གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ཐོག་ལ་ནི་བོད་པའི་བུད་མེད་ཀྱིས་སྤེལ་བའི་ལས་འགུལ་གཞི་རྒྱ་ཆེ་ཤོས་དང་དཔའ་ངར་ཞུམ་པ་མེད་པའི་ངང་ནས་ཡང་བཙན་འཛུལ་པར་འགོག་རྒོལ་བྱས་པའི་ལས་འགུལ་འདི་ད་1959་ལོའི་ཟླ་བ་3་པའི་ཚེས་12་ཀྱི་ཉིན་མོ་དེ་བོད་ཀྱི་རྒྱལ་ས་ལྷ་སར་ཐོན་ཡོད་རེད། བྱས་ཙང་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་དང་མི་རབས་གསར་པའི་ཁྲོད་ནས་ད་དུས་དྲན་ལ་སྲུང་བརྩི་ཞུས་པ་སོགས་ཀྱི་འབྲེལ་ཡོད་ཀྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ཐོག་མ་དེ་ཡིན་ན་1959་ལོའི་ཟླ་བ་3་པའི་ཚེས་12་ཉིན་ཐོན་པའི་ད་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་ལས་འགུལ་དང་འབྲེལ་བའི་ལོ་རྒྱུས་ཀྱི་གནས་ཚུལ་ཕྱོགས་བསྡུས་ཞུས་པ་ཅིག་ཡོད། འདི་ཡིན་པ་ཡིན་ནའི་ཡང་1959་ལོ་ལ་བུད་མེད་ཀྱི་ལས་འགུལ་ནང་ལོགས་ལ་དངོས་སུ་མཉམ་ཞུགས་གནང་མྱོང་ཡོད་པ་དང་། ཕྱིས་སུ་བཙན་བྱོལ་ལ་ཕེབས་ཐུབ་པ་བྱུང་རྗེས་མཐར་ནི་བཞུགས་སྒར་རྡ་རམ་ས་ལར་སྐུ་ཚེ་འཕེན་པ་རྫོགས་པའི་བསྟན་འཛིན་ངག་དབང་ལགས་སུ་ད་འབྲེལ་ཡོད་ཀྱི་སྐོར་ལ་བཀའ་འདྲི་ཞུ་མྱོང་ཡོད་ལ། ཨ་ནི་དེ་སྔ་ཁོ་རང་ལ་ད་བཀའ་མོལ་ཞུས་པ་འདི་ད་ལྟ་དེའི་གཤམ་ལ་ངོ་སྤྲོད་ཞུ་གི་ཡིན། 1959་ལོའི་ཟླ་བ་3་པའི་ཚེས་10་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་དུ་བཞུགས་པའི་སྐབས། བོད་མིའི་རང་དབང་སྒེར་ལངས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་འདི་ཐོན་ཡོད་ཅིང་། ཡང་རྒྱལ་བའི་ཕོ་བྲང་རྩེ་པོ་ཏཱ་ལའི་མདུན་གྱི་འབྲས་བུ་གླིང་གཡུལ་ཁའི་སྒང་ལ་བོད་ཀྱི་བུད་མེད་སྟོང་ཕྲག་མང་པོས་1959་ལོའི་སྤྱི་ཟླ་3་པའི་ཚེས་12་ཉིན་འདུ་འཛོམས་ཐོག་ལས་འགུལ་འགོ་འཛུགས་ངང་རྒྱ་ནག་གཞུང་གི་བཙན་འཛུལ་ལ་འགོག་རྒོལ་དང་བོད་ཀྱི་རང་དབང་བསྐྱར་གསོའི་ལས་འགུལ་སྤེལ་ཆེད་བོད་ཀྱི་བུད་མེད་ཚོགས་པ་གསར་འཛུགས་དང་འགོ་ཁྲིད་མི་སྣ་འདེམས་བསྐོ་གནང་ཡོད། དེ་དུས་ཁོ་ཚང་ཀུན་བདེ་གླིང་ཀུན་བཟང་ལགས་ཡོད་རེད། དགའ་གླིང་ཤར་ཆོས་ལགས་ཡོད་རེད། ཨ་ནི་དེ་མིན་པ་མང་པོ་ཞེ་པོ་ཞིག་འདུག་ཨ་ནི་སྤྱིར་བཏང་བྱས་ན་མང་ཚོགས་སྟོང་ཕྲག་ཁ་ཤས་ཡོད་ས་རེད། འབྲས་བུ་གཡུལ་ཁ་ཏག་ཏག་གང་འདུག་ང་ཚོ་དེ་དུས་ཁོ་ཚང་ཆུང་ཆུང་སོང་ཙང་ཚོགས་འདུའི་ནང་ལ་ཡ་བསྡད་བྱས་ཡིན་ནས་མར་གསུངས་པ་དེ་ག་ཉན། ང་ཚོའི་དེའི་ནང་ནས་ང་འདི་རེད་ག་ས་ག་རུ་དགོན་པའི་སྐུ་ཚབ་བྱས་བྱས་ང་ཚོ་མི་བདུན་ཅིག་ཡོད་རེད། བོད་པའི་བུད་མེད་ཚོ་དུས་རྒྱུན་ཁྱིམ་ཚང་གི་ལས་ཀར་མགོ་འཁོར་ནས་སྲིད་དོན་དང་ལས་འགུལ་སྤེལ་རྒྱུའི་ཐད་དོ་སྣང་མེད་པ་ལྟ་བུ་ཡོད་རུང་། ཚེས་12་ཉིན་འགོ་འཛུགས་ཞུས་པའི་བུད་མེད་ཀྱི་ལས་འགུལ་འདི་གོ་རིམ་དང་ནུས་པ་ལྡན་པའི་ངང་སྤེལ་ཡོད་པ། ལས་འགུལ་ནང་དངོས་སུ་མཉམ་ཞུགས་གནང་མཁན་གྱི་མི་སྣའི་འགྲེལ་བརྗོད་ནང་ནས་རྟོགས་ཐུབ་ཀྱི་ཡོད། ཁོ་རང་ཚོས་མར་གསུངས་པ་དེ་ག་དེ་མི་སོ་སོ་ཡ་ག་འདྲས་སེ་ལབ་ཡོད་མེད་དང་ཕར་དོན་དུ་འབོད་ཚིག་རྒྱབ་དུས་ག་འདྲས་སེ་རྒྱབ་དགོས་མེད་དེ་ག་གསུངས་སོང་། དེ་དུས་ཁོ་ཚང་ང་ཚོ་བོད་རང་བཙན་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ལོག་རྒྱུགས་ཟེར་བ་དེ་རེད་འབོད་ཚིག་དེ། ཚོགས་འདུའི་ཐོག་འདེམས་བསྐོ་ཞུས་པའི་འཐུས་མི་ཀུན་བདེ་གླིང་མགུར་སྟེང་ཀུན་བཟང་ལགས་སོགས་བུད་མེད་བཅུ་གྲངས་ཤིག་ནས་འགོ་ཁྲིད་གནང་བའི་འོག་བུད་མེད་ཚོར་ལས་བགོས་གནང་བའི་ཁོངས་སུ་རྔམ་སྟོན་ཁྲོམ་སྐོར་དང་བསང་གསོལ་དར་འཛུགས་གནང་རྒྱུ། ཞབས་རིམ་སྒྲུབ་རྒྱུ། སྐབས་དེ་དུས་རྒྱལ་ས་ལྷ་སར་ཡོད་པའི་རྒྱ་གར་དང་བལ་པོ། འབྲུག་བཅས་རྒྱལ་ཁབ་ཁག་གི་སྐུ་ཚབ་ལ་འབྲེལ་བ་ཞུས་ཏེ། བོད་ཀྱི་བདེན་དོན་ལ་རྒྱབ་སྐྱོར་ཡོང་བ་ཞུས་ཡོད། ང་ཚོ་བཅར་དུས་ཙ་ནས་བདེ་སྐྱིད་གླིང་ག་ཡ་བཅར་ཡ་བྱུང་མ་སོང་། སྔོན་ལ་ཡ་སང་ཉིན་དེ་བདེ་སྐྱིད་གླིང་ག་ཐད་དགོས་རེད་གསུངས་སོང་། ད་གང་ལྟར་དེའི་ཉིན་ཀ་ཕྱག་ལས་མང་པོ་ཞེ་པོ་ཞིག་འདུག་ཨ་ནི་དེ་བྱས་རྗེས་ང་ཚོ་འབྲུག་པ་ལོ་ཆགས་ད་དེ་ཕྱིན་པ་རེད། བལ་པོའི་གཞུང་ཚབ་དེ་གོ་ག་ཡ། དེ་ནས་མར་འགྲོ་དུས་ཙ་ནས་ང་ཚོ་འབྲས་བུ་གཡུལ་ནས་འབོད་ཚིག་རྒྱག་གི་རྒྱག་གི་ཕྱིན་རྗེས་ཨ་ནི་འབྲུག་པ་ལོ་ཆགས་དེ་སླེབས་དུས་ཙ་ནས། ང་ཚོ་མང་ཆེ་ཕྱི་ལོགས་ལ་བསྡད་རྗེས་ཨ་ནི་ཁོ་ན་བགྲེས་པོ་ཁ་ཅིག་ཡར་བཀའ་མོལ་གནང་ག་ཕེབས་སོང་། བང་དང་གནང་རོགས་གནང་། ང་ཚོ་བོད་པ་རང་བཙན་ཡིན་གསུངས་པ་ཡིན་གསུངས་སོང་། སྐབས་དེ་དུས་རྒྱལ་ས་ལྷ་ས་ཡོངས་སུ་རྫོགས་པ་རྒྱ་ནག་གི་དམག་གི་གྲ་སྒྲིག་ངང་གནས་ཤིང་། རྒྱ་ཕྱོགས་ཀྱི་དམག་མི་ཡང་ལྷ་སར་ཧ་ཅང་མང་པོ་འབྱོར་ཡོད། ང་ཚོ་བར་སྐོར་བྱས་ཡོང་བ་རེད། ཟུར་ཁང་ཐོག་ཁ་ཡ་ཨ་ནི་རྒྱལ་སྒོའི་སྒང་ལ་ཡ་འཛིང་རགས་ད་ཞེ་པོ་བརྒྱབ་ཤག་རྒྱལ་སྒོ་རང་ཐོག་ཁ་སྒང་འཛིང་རགས་གསུམ་འདུག་ཟུར་གཉིས་ལ་འཛིང་རགས་གཉིས་འདུག་ཨ་ནི་ཕྱི་ལོགས་ལ་དམག་མི་དེ་ཚོ་མེ་མདའ་རིང་མདའ་དང་ཐུང་མདའ་གང་ག་འཁྱེར་ཤག་ཨ་ནི་དེ་དུས་ཙང་ངའི་གསུམ་ལགས་ཡོད་རེད། དེ་བུད་མེད་ཚོགས་འདུའི་ནང་གསུམ་ལགས་ཀྱིས་ད་བུ་མོ་རང་ཟུར་ལ་མ་འགྲོ་ཨ། ཁོ་ཚོས་ལག་པས་འཐེན་གྱི་རེད། ང་རང་ཚོའི་མིའི་དཀྱིལ་ཚུར་འཛུལ་ཞུ་མི་ཤེས་ཅིག་གཅིག་བྱས་ན་མེ་མདའ་རྒྱབ་མདོག་ཁ་པོ་རེད། གཅིག་བྱས་ན་རྒྱབ་གི་མ་རེད་གསུངས་རེད། ཨ་ནི་ལགས་སོ་ཞུས་བྱས་ཡོང་བ་ཡིན། དེ་དུས་ཙང་ང་ཚོ་མེ་མདའ་དེ་རྒྱབ་མ་བྱུང་། མང་ཚོགས་སྟོབས་ན་འདི་གས་ཡོད་རེད། ཨ་ནི་བར་སྐོར་གང་ཚ་སྐོར་འཁོར་སོང་ཨ། ཨ་ནི་ང་ཚོ་འབྲུག་པ་ལོ་ཆགས་དེ་ནས་མར་ཐོན་ནས་ཨ་ནི་ཟུར་ཁང་ནས་ཚུར་བྱས་བྱས་གོ་ག་ཕྱིན་པ་རེད། བུད་མེད་ཀྱི་ལས་འགུལ་འདི་ཉིན་བསྟུད་མར་སྤེལ་ཡོད་ཅིང་། མཉམ་ཞུགས་གནང་མཁན་ནང་ལྷ་སའི་ཉེ་འཁོར་གྱི་བཙུན་དགོན་ཁག་ཚུད་པའི་བུད་མེད་སྟོང་ཕྲག་འགའ་ཤས་བྱུང་ཡོད། བསང་གསོལ་གནང་ཡ་དང་གཟབ་མཆོར་རེ་འདྲ་ཞེ་པོ་གནང་ཤག་ཁོ་ན་སུ་བགྲེས་པོ་ཚོ། ང་ཚོ་འདུག་སེ་ཕྱིན་རྗེས་ཨ་ནི་དེའི་ཉིན་ག་དེ་ཡ་ མི་གང་གས་རྦད་དེ་ཞེད་སྣང་དང་ཅི་ཡང་མི་འདུག་གང་གས་འོ་ད་ག་རེ་བྱེད་ན་བྱེད་བསམ་བྱས་སེམས་ཐག་གཙང་བཅད་བྱས་བྱས་གང་ག་ལོག་རྦད་དེ་བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་ང་ཚོ་བོད་རང་བཙན་ཡིན། ཨ་ནི་ཁོ་རང་ཚོ་གཞུང་ཚབ་དེ་གས་དཔང་པོ་གནང་རོགས་གནང་། དེ་བཀའ་མོལ་གསུང་རོགས་གནང་། ཁྱེད་རང་ཚོས་ཡིན་པའི་རྒྱུ་མཚན་དེ་གས་གསུང་རོགས་གནང་ཞུས་གནང་སོང་། དེ་ནས་དུས་ཡུན་རིང་པོ་མ་འགོར་བར་ལྷ་ས་འདི་བཞིན་དམག་སར་གྱུར་བ་དང་མང་ཚོགས་ནང་ལ་ཡང་ཟང་ཟིང་གི་རྣམ་པ་ཐོན་ཡོད། དེ་དུས་ཁོ་ཚོ་མང་ཚོགས་གང་ག་ལོག་ནས་རྦད་དེ་བྲེལ་བ་འཚུབ་འཚུབ་རེད། གང་ག་ཚོང་ཁང་དེ་ཚོ་རེད། རྒྱལ་སྒོ་རེད། གང་ག་ཕར་རྒྱབ་གཅིག་བྱས་བྱས། ད་ང་ཚོ་བོད་ལ་ཡང་དམག་འཁོར་རྒྱབ་མྱོང་མེད་ཙང་ཤེས་ཀྱི་ཡོད་མ་རེད་པ། སོ་སོའི་རྒྱལ་སྒོ་སོ་སོས་མར་མནན་བྱས་བསྡད་ན་འགྲིག་གི་ཡོད་རེད་བསམ་བྱས། 1959་ལོའི་ཟླ་བ་གསུམ་པར་རྒྱལ་ས་ལྷ་སར་རང་དབང་སྒེར་ལངས་ཀྱི་ལས་འགུལ་དང་། དེའི་རྗེས་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་ལས་འགུལ་ཐོན་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་ཉེན་གཡོལ་དུ་ཞལ་བྲལ་དགོས་བྱུང་བའི་རྗེས། ལྷ་སར་ཉིན་གསུམ་རིང་བསྟུད་མར་དམག་འཁྲུག་ལངས་ནས། རྒྱ་ནག་དམར་ཤོག་གི་དམག་དཔུང་གིས་མཚོན་ཆའི་ཁྲོད་དྲག་གནོན་བྱས་ཡོད་ལ། བུད་མེད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོ་རིམ་པས་འཛིན་བཟུང་བྱས་ཡོད། དེའི་སྐབས་ལ་ཡ་ད་ད་ལྟ་ཧ་གོ་བར་དེ་ཡ་སྐུ་མདུན་ནས་ཀུན་བཟང་ལགས་དང་དགའ་ནིང་ཤར་ཆོས་ལགས་དང་། དེ་ནས་ད་ལྟ་ད་ནང་གི་ཨ་མ་ལགས་ཞེ་པོ་རྐྱང་རྐྱང་ཕེབས་ཤག་ཞེ་པོ་ཞིག་འདུག་མང་པོ། ཨ་ནི་འབྲི་གུང་གནས་མོ་ད་ཤར་ཕྱོགས་ངོས་ལ་ཡ་ཚོང་པ་མང་པོ་རེད་པ། མེ་སྒྱོགས་རྒྱག་དུས་ཤར་ཕྱོགས་ངོས་ལ་ཞེ་པོ་རྒྱབ་སོང་ལ། རྨས་མེད་པ་ཁོ་རང་སླེའུ་ནང་ལ་དབོར་བྱས་ཁོ་རང་ཚོ་འཛིན་བཟུང་བྱེད་དུས་ཙང་ནས་ཞབས་བཙུགས་བྱས་ཐད་ཐུབ་ཡས་ཡོད་མ་རེད། བུད་མེད་ཀྱི་ལས་འགུལ་འགོ་ཁྲིད་གནང་མཁན་གྲས་ནས་ཀུན་བདེ་གླིང་མགུར་སྟེང་ཀུན་བཟང་ལགས་དང་ཁོང་གི་བུ་མོ་ལོ་6་ལ་སླེབས་པ་དེ་ཡང་མཉམ་དུ་རྒྱ་ནག་གི་དམག་སྒར་ཏེ་བོད་ལྗོངས་དམག་ཁུལ་ཁང་ཟེར་བའི་ནང་བཙོན་འཇུག་བྱས་ཡོད་ལ། ཁོང་གི་བཟའ་ཟླ་ཡང་དེ་དུས་བཙོན་ཁང་འདིའི་ནང་ཚེ་སྲོག་ཤོར་བ་དང་། མཐར་1970་ཐམ་པ་ལོར་གྲྭ་བཞི་བཙོན་ཁང་ནས་བུད་མེད་ལས་འགུལ་གྱི་འགོ་ཁྲིད་པ་ཁོང་སྲོག་ཐོག་བཏང་ཡོད། དེ་བཞིན་སྐབས་དེ་དུས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་བུད་མེད་མང་པོ་འཛིན་བཟུང་བཙོན་འཇུག་བྱས་ཡོད་པ་མ་ཟད། ཁོ་ཚོའི་ནང་མིར་ཡང་བཟོད་ཐབས་མེད་པའི་དཀའ་ངལ་ཆེན་པོ་འཕྲད་ཡོད་པ་རེད། འོན་ཀྱང་བཙན་བྱོལ་ལུང་པའི་ནང་གནས་པའི་བོད་མི་ཚོས་བོད་ཀྱི་ལོ་རྒྱུས་ཐོག་ཐོན་པའི་གཞི་རྒྱ་ཆེ་ཤོས་ཀྱི་བུད་མེད་ཀྱི་ལས་འགུལ་འདིར་ལོ་ལྟར་སྤྱི་ཟླ་3་པའི་ཚེས་12་ཉིན་དྲན་གསོ་ཞུ་བཞིན་ཡོད་པའི་ཐོག་སྐབས་དེ་དུས་ཀྱི་བུད་མེད་ཚོའི་སྙིང་སྟོབས་མུ་མཐུད་བོད་པའི་སྤྱི་ཚོགས་ནང་གནས་ཐུབ་པ་དང་། བོད་ཀྱི་རང་དབང་འཐབ་རྩོད་ཀྱི་ལམ་བུའི་ཐོག་བུད་མེད་ཚོས་ཀྱང་མུ་མཐུད་ནུས་པ་བཏོན་ཐུབ་ཆེད། བཙན་བྱོལ་ནང་བོད་ཀྱི་བུད་མེད་ལྷན་ཚོགས་བསྐྱར་གསོ་གནང་ཡོད། ལགས། ད་1959་ལོ་ལ་ད་བོད་ཀྱི་བུད་མེད་ཚོས་རྒྱ་ནག་གཞུང་གི་བཙན་འཛུལ་ལ་ངོ་རྒོལ་གྱི་ལས་འགུལ་འདི་ཡིན་པས་ན། ཨ་ནི་ཟླ་བ་3་པའི་ཚེས་10་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་གསུམ་བཅུའི་དུས་དྲན་དང་བུད་མེད་ཀྱི་ལས་འགུལ་གྱི་ལོ་རྒྱུས་ཀྱི་གནས་ཚུལ་གྱི་སྐོར་ལ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་དང་འབུམ་རམས་པ་གཙང་ཕྲུག་སྟོབས་ལགས་དང་ལྷན་དུ་ད་ཕྱིར་དྲན་ཞུས་པ་ཅིག་ཡོད་ལ། ད་འདི་ཡིན་པ་ཡིན་ཏེ་1959་ལོའི་ཟླ་བ་3་པའི་ཚེས་པ་10་ཉིན་མོ་དེ་ཡིན་ན། བོད་ཀྱི་རྒྱལ་ས་ལྷ་སར་སྐབས་དེ་དུས་ད་རྒྱ་ནག་གི་དམག་དཔུང་དཔུང་འཇུག་བྱས་ཚར་བ་ཅིག་ཆགས་ཀྱི་ཡོད་རེད། ཞུས་ཙང་སྐབས་དེ་དུས་དམག་ཁུལ་ཁང་ལ་ནི་གོང་ས་མཆོག་གཟིགས་མོ་གདན་འདྲེན་ཞུས་པ་རེད་ལ། ཡིན་ནའི་ལས་སྐབས་དེ་དུས་ད་དོགས་པ་དགོས་པའི་ད་གནས་ཚུལ་མང་པོ་ཅིག་བྱུང་ཡོད་དུས། ཨ་ནི་བོད་མི་ཚོས་ད་སེམས་འཚབ་ཆེན་པོ་ཅིག་བྱུང་བ་དང་། རྒྱལ་བ་རིན་པོ་ཆེ་ད་རྒྱ་ནག་གི་དམག་ཁུལ་ཁང་ལ་ད་གཟིགས་མོ་བཅུག་གནང་རྒྱུ་མེད་པ་དེ་འདྲས་ཀྱི་འབོད་སྐུལ་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། ཞུས་ཙང་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཅིག་ཡོད། 59་ཟླ་བ་3་པའི་ཚེས་པ་10་ཉིན་མོ་འདི་ཆགས་གནང་གི་ཡོད་ས་རེད། ད་འདིའི་ཉིན་མོའི་གནས་ཚུལ་ཆ་བཞག་པ་ཡིན་ནའི་ལས་མི་མང་མང་པོ་ཞེ་པོ་ཅིག་ནོར་བུ་གླིང་ག་འདུ་འཛོམས་བྱེད་ཡ་དང་། འདིའི་ཉིན་གྱི་ཞོགས་པ་ད་གནས་ཚུལ་ག་རེ་བྱུང་ཡོད་མེད་འདིའི་སྐོར་ལ་ཡང་བོད་ཀྱི་ལོ་རྒྱུས་སྨྲ་བ་ཨ་ནི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་རྒྱ་མིས་ཨ་མདོ་དང་ཁམས་ཁུལ་འཇམ་དབྱངས་བཞད་པའི་སྤྲུལ་སྐུ་དང་ཤར་སྐལ་ལྡན་རྒྱ་མཚོའི་སྤྲུལ་སྐུ་རྣམས་གཟིགས་མོར་གདན་ཞུས་ཀྱིས་མི་མང་ནས་ངོ་ལོག་མི་འབྱུང་བའི་ཆེད་དུ་མེ་ལྕེར་ཉར་ཏེ། རྗེས་སུ་གར་ཡོད་ཤོད་རྒྱུ་མེད་པ་དེ་ནང་བཞིན་ཡོང་རྒྱུ་རེད་སོགས་དེ་གའི་མཚན་གང་གཅིག་ནས་གཉིས་བརྒྱུད་བཤད་དེ། གང་དྲག་ཅི་དྲག་གི་སྐད་ཆ་ཁོ་ནའི་ངང་ཨ་ནི་མཚན་དེ་ཕྱིན་པ་རེད་ཟེར་བ། ད་ལྷ་ས་དང་ཞོལ་དང་དེ་ཚོ་གང་གའི་ནང་ལ་ད་གཅིག་ནས་གཅིག་ལན་རྒྱག་ད་གང་དྲག་འདི་འདྲ་ཅིག་བྱེད་ཀྱི་ཡོད། ད་ག་རེ་འདྲ་གི་རེད། གཅིག་ནས་གཅིག་ལ་ཕར་ཚུར་ལན་ཕྱིན་པའི་སྒང་ལ་ཨ་ནི་ཚང་མས་ད་རྒྱལ་བ་རིན་པོ་ཆེ་དམག་སྒར་ཆིབས་བསྒྱུར་མ་གནང་རོགས་གནང་ཟེར་གདུང་ཞུ་རྒྱག་ཡག་ལ་ཚང་མ་བློ་སེམས་གཅིག་མཐུན་གྱི་ཐོག་ནས་ཨ་ནི་ཚང་མ་ནོར་བུ་གླིང་ག་ད་རྒྱལ་བ་རིན་པོ་ཆེ་རྒྱ་མིའི་གཟིགས་མོ་ཆིབས་མ་གནང་རོགས་གནང་ཟེར་ཞུ་ཡག་ཞུ་ག་འགྲོ་ཡག་རྐྱེན་རེ་འདུག་བྱུང་བ་ཡིན་པ་འདྲ། ད་འདི་རྒྱ་མི་རང་ནས་དོགས་པ་ཆེན་པོ་ཞིག་བསླངས་ཙང་མི་ཚང་མ་ད་ཁག་ཡོད་མ་རེད་པ། འདི་འདྲ་བྱེད་དགོས་བྱུང་བ་རེད། ད་ས་ཕག་ཟླ་བ་2་པའི་ཚེས་པ་1་ད་རེད། 1959་ཟླ་བ་3་པའི་ཚེས་པ་10་ཉིན་ག་རེད། སྔ་དྲོའི་ཆུ་ཚོད་5་པ་ཙམ་ནས་ལྷ་ཞོལ་གྱི་མི་མང་རྣམས་མ་གྲོས་བསམ་པ་གཅིག་མཐུན་ལྟ་བུ་ནོར་གླིང་གཟིམ་སྒོའི་གཞུང་སྒོའི་འགག་ཏུ་གཅིག་འབྱོར་གཉིས་འབྱོར་གྱིས་ཧ་ལམ་མི་མང་སེར་སྐྱ་3000་ལྷག་ཙམ་འདུ་འཛོམས་བྱས་ཏེ། ཁོ་ཚོས་སྤྱི་ནོར་གོང་ས་ཆེན་པོ་ད་ཉིན་རྒྱ་མིའི་དམག་སྒར་དུ་གཟིགས་མོ་ཆིབས་བསྒྱུར་མ་གནང་རོགས་གནང་ཞེས་ སྐད་འབོད་བྱེད་ཀྱི་ཡོད་པ་རེད་ས། གཞུང་ཞབས་རྩེ་སྐོར་དེ་ཚོ་ནམ་རྒྱུན་ནས་ཆུ་ཚོད་9་པ་དྲུང་ཆེ་གནང་གི་ཡོད་རེད། དེ་ཕེབས་པའི་སྐབས་ལ་རྩེ་སྐོར་ད་ཆ་ཆེན་རེད། མ་ཕེབས་པ་ཐབས་ཡོད་མ་རེད། དྲུང་ཆེ་ཕེབས་དགོས་རེད། ཤོད་སྐོར་དེ་ཚོའི་གོ་ནས་ཁོ་ཚོ་རྒྱུག་ཡོང་གི་རེད། ད་མི་མང་དེ་རྩེ་ཤོད་ཚང་མ་ལོག་ནས་ད་གང་ག་ནོར་བུ་གླིང་ག་འབྱོར་ཡོང་གི་རེད། མ་བཟོད་པར་འབྱོར་པ་དང་ད་བཀའ་བློན་ཚོ་ནི་དེའི་ཉིན་ཀ་དེ་རྒྱལ་བ་རིན་པོ་ཆེ་ལྷན་རྒྱས་རྒྱ་མི་དམག་སྒར་ལ་ཕེབས་ཡ་བྱས་བསྡད་ཡོད་རེད་པ། རྒྱ་མི་དམག་སྒར་ལ་གཟིགས་མོ་ཁྱེད་ཚོ་ཆིབས་ཞབས་ལ་ཕེབས་ཡོད་ཙང་ད་བཀའ་བློན་ཚོ་ཕེབས་ཡོང་གི་རེད། ཡིན་ན་མ་བཀའ་བློན་ང་ཕོད་ཕེབས་མི་འདུག་དེའི་ཉིན་ཀ་དེ་རྒྱ་མི་དམག་སྒར་རང་བཞུགས། ད་བཀའ་བློན་གཞན་པ་ཚོ་ཕེབས་ཡོད་ཕེབས་ཡོད་རེད་དེ། ད་འདིའི་ནང་དེ་འདི་རེད། སྟབས་མི་ལེགས་པ་གཅིག་ལ་བཀའ་བློན་བསམ་འགྲུབ་ཕོ་བྲང་ཚེ་དབང་རིག་འཛིན་ཧྥུའུ་སི་ལིང་སུ་རྒྱ་མིའི་དམག་སྤྱི་ཆུང་བ་འདི་ཡིན་པ་འདྲ། ཧྥུའུ་སི་ལིང་གོ་ས་ཡོད་རེད། ཡིན་པའི་སྐུ་སྲུང་རྒྱ་དམག་གཅིག་དང་འཇིབ་ཁ་ལོ་བ་རྒྱ་མི་གཅིག་བཅས་ནོར་གླིང་གཟིམ་སྒོའི་སྒར་དུ་འཇིབ་སྐོར་ལས་ཐོན་སྐབས་འཁོར་གདོང་རྒྱ་མི་དེ་མི་མང་གིས་མཐོང་མ་ཐག་ཏུ་རྡོ་གཞུས་པས་རྡོ་ཆེན་ཞིག་བཀའ་བློན་བསམ་ཕོའི་དབུ་རུ་ཕོག་སྟེ་དྲན་མེད་དུ་སོང་བས། དགོང་དག་ལ་གཞུང་ཞབས་མང་པོ་ཞིག་སླེབས་ཚར་ཡོད་འདྲ། དེ་ཚོས་རོགས་ཞུས་ད་འདི་འདྲ་མ་བྱེད་མ་བྱེད་ཟེར་མི་མང་བཀག་རྗེས་ནམ་ཡང་བསམ་ཕོ་རྒྱ་གར་གྱི་སྨན་ཁང་ལ་གདན་འདྲེན་ཞུས་ཕྱིན་པ་རེད། ཡེ་ས་ག་ཡོད་བདེ་སྐྱིད་གླིང་ག་ད་ནོར་བུ་གླིང་ག་ནས་ཡེ་ས་ག་བདེ་སྐྱིད་གླིང་ག་ད་འདི་ནས་མི་མང་པོ་ཞིག་འཛོམས་བསྡད་ཡོད་རེད་པ། ད་འདི་གས་དེ་འཐུས་མི་དང་ད་ནོར་བུ་གླིང་གའི་ནང་ལམ་བསྟན་གྱི་ཡོད་མ་རེད། སྒོ་བརྒྱབ་ནས། བྱས་ཙང་ད་སྐབས་དེ་དུས་ཡིན་པས་ན་ནི་ནོར་བུ་གླིང་གའི་མདུན་ལ་ད་3་པའི་ཚེས་པ་10འི་ཞོགས་པའི་གནས་ཚུལ་ག་རེ་བྱུང་བ་འདི་གའི་གོང་ལ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་གི་ངོ་སྤྲོད་ནང་ལོགས་ལ་འདུག་ལ། དེའི་སྐབས་ལ་ཡིན་ན་མང་ཚོགས་འདུ་འཛོམས་དང་ཨ་ནི་འཕགས་པ་ལྷ་གི་མཁན་ཆུང་སྐབས་དེ་དུས་མང་ཚོགས་ཀྱི་ཁྲོད་ནས་ནི་བཀྲོངས་པའི་བཟོ་འདྲ་ཅིག་བྱུང་བ་རེད་པ། ཚེ་སྲོག་ཤོར་བ་དེ་འདྲ་ཅིག་གི་བྱུང་ཡོད་རེད་ལ། ཨ་ནི་སྐབས་དེ་དུས་ཡིན་པས་ན་ཡང་མི་མང་གི་འཐུས་མིའི་བསམ་འཆར་ཅིག་གི་བཏོན་གནང་ཡ་ད་དེའི་སྐོར་ལས་རིམ་པས་ད་གནས་ཚུལ་འདི་གའི་ཛ་དྲག་རུ་འགྲོ་དུས་ག་ནས་ད་གནས་ཚུལ་ད་གའི་ད་འཕེལ་རིམ་འདི་གའི་རྒྱ་ཆེ་རུ་འགྲོ་ཡ་དང་འདི་གའི་རིམ་པས་རིམ་པས་ཀྱི་ད་ཚགས་ཚུད་འགྲོ་ཡ་རྣམ་པ་ཅིག་རེད། གློ་བུར་ཐོབ་རྒྱག་ལ་སྔོན་ལ་ཅིག་འཛོམས་པ་ད་དེ་འདྲ་ཅིག་བྱུང་ཡོད་རེད་པ། དེའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་མི་མང་རྣམས་ནས་ཕོ་བྲང་སྲུང་བྱར་དང་བླངས་ཀྱིས་བསྡད་ཆོག་པ་དང་། རྩ་བ་བོད་ལྗོངས་རང་དབང་རང་བཙན་ལ་བརྟེན་རྒྱ་མིའི་དབང་སྒྱུར་འོག་སྡོད་ཐབས་མེད་ཚུལ་ཞུས་པ་ཟེར། ད་ཁོང་ཚོས་སྐད་ཆ་འདི་ཞུས་དུས་དེ་རིང་ཨ་ནི་སྐུ་སྲུང་མེད་པར་རྒྱལ་བ་རིན་པོ་ཆེ་འདི་འདྲ་ཕེབས་ཡ་དེ་མ་ཕེབས་རོགས་གནང་། ཨ་ནི་གཞི་ནས་ད་ད་ལྟའི་དུས་ཚོད་དེ་ཡག་པོ་ཙང་མི་འདུག་ཨ་ནི་བོད་མི་མང་རང་གི་སྐུ་སྲུང་ཨ་ནི་འདི་ནང་བསྡད་ཆོག་ཅེས། ནོར་བུ་གླིང་གའི་ནང་བསྡད་ཆོག་ཅེས། ཨ་ནི་གཞི་ནས་བོད་རང་དབང་རང་བཙན་གྱི་ཐོག་ལ་ད་ལས་ཀ་བྱས་ན་མ་གཏོགས་རྒྱ་མིའི་འདི་འོག་ལ་རྩ་ནས་ཡོང་བ་མི་འདུག་ཟེར། ད་ཁོང་ཚོས་དང་པོ་དེ་སྙན་ཞུ་དེ་འདི་ཞུས་འདུག་ཁོང་ཚོས་འཐུས་མི་འགའ་ཤས་ནས་བཀའ་ཤག་ལ་ཡང་མི་འདོད་པའི་རྣམ་འགྱུར་དང་རྫིག་གཏམ་ཡང་བཏང་བ་རེད་ཟེར། འཐུས་མི་ཁ་ཤས་ཀྱིས་བཀའ་ཤག་ལ་རྫིག་རྫིག་བཏང་གི་ཡོད་འདྲ། ད་བཀའ་ཤག་ནས་ཁྱོད་ཚོ་ཚང་མས་བསྟན་དོན་རང་བསམ་པའི་ཞུ་ཚིག་རྣམས་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ་རྒྱུར། ཁྱོད་ཚོས་མི་མང་ལ་ཞི་འཇམ་ལས་དཀྲོག་རྐྱེན་ཐེབས་སྲིད་མེད་པའི་ལྷིང་འཇགས་གང་ཅི་བྱེད་དགོས་སོགས་བཀའ་མངགས་གནང་སྟེ། བཀའ་ཤག་ནས་གནས་ལུགས་རྣམས་སྙན་སེང་གནང་ཐོག་གོང་བློན་བཀའ་གྲོས་ཀྱིས་ད་ཉིན་རྒྱ་མིའི་ཟློས་གར་གཟིགས་མོར་ཆིབས་བསྒྱུར་མི་གནང་བ་དང་། དེའི་སྐོར་གསེད་བཀྲོལ་བྱེད་པར་རྒྱ་མིའི་སར་བཀའ་ཤག་ཕེབས་རྒྱུ་དེ་འདྲ་ཡིན་ཚུལ་མི་མང་ལའང་གསལ་བསྒྲགས་གནང་རྒྱུ་བཅས་ལ་དགོངས་པ་མཐུན་པ་རེད་ཟེར། ད་བཀའ་ཤག་ནས་ནམ་རྒྱུན་རྒྱལ་བ་རིན་པོ་ཆེ་སྐུ་མདུན་བཅར་གནང་ཡིན་མིན་འདྲ། ད་མི་མང་གི་འཐུས་མི་འདི་འདྲ་ཞུ་དགོས་ཞུས་པའི་སྐབས་ལ་ད་དགོངས་པ་མཐུན་ནས་རྒྱལ་བ་རིན་པོ་ཆེ་ཕེབས་རྒྱུ་མེད་པ་བྱས། ད་བཀའ་ཤག་གིས་གནས་ཚུལ་འདི་རྒྱ་མིར་གསེད་བཀྲོལ་བྱེད་ག་བཀའ་ཤག་ཐེ་བྱུས་བྱས། མི་མང་ཚོས་ཨ་ནི་ལྷིང་འཇགས་གང་ཅི་བྱེད་ཟེར་ནས་གསུང་རྒྱུ་བྱ་བ་དང་འདི་འདྲ་ཅིག་ལ་གཏན་འཁེལ་ནས་བཀའ་ཤག་གིས་ནོར་བུ་གླིང་གའི་གཟིམ་སྒོའི་ཐོག་དེ་ནས་ཨ་ནི་ཁྱབ་བསྒྲགས་གནང་ནས་མི་མང་ཚོར་དཔེ་ད་རྒྱལ་བ་རིན་པོ་ཆེ་ཕེབས་མ་རེད། གཟིགས་མོར་ཆིབས་བསྒྱུར་གནང་རྒྱུ་མེད་པའི་ཨ་ནི་ཞལ་བཞེས་ཐོབ་སོང་། ད་ཁྱེད་རང་ཚོ་དཔེ་ལྷིང་འཇགས་བྱས་ནས་ཁ་ཁར་སྡོད་རོགས་གྱིས། ཡར་ལོག་ཕྱིན་ཁ་ཁར་བསྡད་རོགས་གྱིས། ཨ་ནི་ང་ཚོ་རྒྱ་མིའི་རྩ་ལ་ད་རྒྱལ་བ་རིན་པོ་ཆེ་ད་རེས་ཆིབས་བསྒྱུར་གནང་མ་ཐུབ་པའི་གནས་ཚུལ་དེ་ག་དེ་ཤོད་ག་འགྲོ་གི་ཡིན་ཟེར་བྱས་ནས། ད་བཀའ་ཤག་ནོར་བུ་གླིང་གའི་གཟིམ་སྒོ་ཅིག་ཨ་ནི་འཁོར་ལོའི་ནང་ལ་བྱས་ནས་རྒྱ་མིའི་རྩ་ལ་ཕེབས་ཡིན་པ་འདྲ། ཕེབས་པའི་སྐབས་ལ་ཨ་ནི་རྦད་དེ་མི་མང་ཁོ་རང་རུབ་ནས་དཔེ་རྒྱལ་བ་རིན་པོ་ཆེ་དུ་བ་མི་འདུག་ག་དེ་ཁུ་ཁུ་རུབ་ཅིག་བཀའ་ཤག་ཡིན་པོ་ཁུ་ཁུ་རུབ་ཅིག་བཞུགས་མི་འདུག་ག་བལྟས་ནས་ཞེ་པོ་ཅིག་ལྟ་གི་ཟེར། མི་མང་གིས་དཔེ་བལྟས་བྱས་འདི་འདྲ་བྱས་པ་ཡིན་པ་འདྲ། འདྲ་དེ་ཡོང་གི་མ་རེད་པ། མེད་ཙང་ཨ་ནི་བཀའ་ཤག་ཡར་ཕེབས་རེད། དགོངས་ཏེ་འདི་བྱུང་ཡིན་པ་འདྲ། དྲུང་ཆེ་བྲོས་ནས་འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་གྱི་སྐུ་མཆེད་ཅིག་མཁན་ཆུང་བསོད་ནམས་རྒྱལ་མཚན་ཟེར་གྱི་མཁན་ཆུང་ཡིན་པ་འདྲ། འདི་དྲུང་ཆེ་ཞོགས་ཀ་ཕེབས་ཡོད་རེད་ས། ཕེབས་ཡོད་རེད་ས། དྲུང་ཆེ་བྲོས་པ་ད་ག་ཁོང་ནམ་རྒྱུན་ཡར་ལོག་ད་སྐྱ་ཆས་ཀྱི་པད་ཁ་བ་དེ་རྒྱ་མིས་དེ་གོན་རྒྱུ་ཡོད་རེད་ས། དེ་རས་རབ་དེ་གོན་བྱས་ཨ་ནི་རྐང་གི་རིགས་ཀྱི་ཞོན་བྱས་ཨ་ནི་མི་མང་གིས་དེ་མ་ལྟ་ག་ཕེབས་འདྲ། ད་དེ་མི་མང་གི་སྣང་བ་བྱུང་བ་རེད་ས། ནམ་རྒྱུན་ངོ་ཤེས་ནི་ད་གོ་ཚོད་པ་རེད་ས། དུས་རྒྱུན་ནས་ཁོ་རང་ཏོག་ཙེ་རྒྱ་མི་དང་མཐུན་སྒྲིལ་ཞེ་པོ་བྱེད་མཁན་ཅིག་རེད་ཟེར་གི། བྱས་ཙང་མི་མང་གི་སྣང་བ་བྱུང་ནི་ད་ཁོ་བའི་སོ་པ་ལས་ཤག་ཟེར་བཤད་བྱས་ནམ་རྒྱུན་མི་མང་གིས་འཇུས་པ་ཡིན་པ་འདྲ། མི་མང་འཇུས་པའི་སྒང་ཁོང་གི་ཨམ་བག་ནང་ནས་མེ་མདའ་ཅིག་བཏོན་རྒྱག་རྩིས་རུ་བྱས་པ་འདྲ་འདུག་འདི་ཕོག་བྱས་ཨ་ནི་དཔེ་སྡུག་རུ་བརྒྱབ་བྱས་ཁོང་ད་ག་བསད་པ་རེད། ད་འདི་ཉིན་ང་འདི་ཟིང་ཆ་ཆེན་པོ་ཞེ་པོ་ཅིག་ལངས་ཚར་རེད། བསམ་ཕོའི་དབུ་ལ་རྡོ་གཅིག་གཞུས། འཕགས་པ་ལྷ་རྒྱལ་གཅིག་བསད་པའི་ཟིང་ཆ་ཞེ་པོ་ཅིག་ལངས་ཚར་རེད། སྟོབས་ལགས། ད་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་ད་ཚང་མ་གནང་ཁག་པོ་ཞེ་པོ་ཅིག་གི་གནས་སྟངས་འོག་ལ་ཡོད་རེད་ལ། ཨ་ནི་གསང་བརྡ་གནང་ཡ་དང་དེ་འདྲས་ཀྱི་ཐོག་ནས་རེད། ཨ་ནི་དེ་བཞིན་ད་སྐབས་དེ་དུས་རྒྱ་མིའི་ད་ཅིག་གི་ལྟ་བ་དང་དེ་གས་ཡིན་པ་ན་དང་པོ་ནས་ད་གྲ་སྒྲིག་ཅིག་ཡོད་དུས་ལྟ་བ་མཁྲེགས་པོ་ཞེ་པོ་ཅིག་གནས་བསྡད་ཡོད་རེད་བ། རེད་རེད། སྒྲོལ་དཀར་ལགས། ད་ཁོ་ཚོས་ཀྱི་དེའི་སྔོན་ལ་ར་ནི་གྲ་སྒྲིག་བྱས་ཡོད་རེད་བ། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་འདི་གི་རྗེས་ལ་མི་མང་རྒྱབ་ལ་ལངས་རྗེས་དམག་རྒྱག་མི་འོང་ང་བསམ་བསམ་འདྲ་ཅིག་དམག་ཁོ་ཚོས་ཏོག་ཙམ་དམག་རྒྱག་དགོས་ཀྱི་འདུག་དམག་རྒྱག་ན་ཕར་ལམ་སང་ཅིག་དྲག་གནོན་བྱེད་ཡོད་མ་རེད། ཁོ་ཚོ་ལ་དེ་ལྟར་དྲག་གནོན་བྱེད་ཀྱི་ཅིག་གཞི་ལུགས་ཅིག་ཡོད་མ་རེད་བ། ཁག་བཏགས་ས་བསྙད་འདོགས་བྱེད་ས་ལ་ཅིག་དགོས་ཀྱི་རེད་བ། དེ་མ་གཏོགས་པའི་གི་ཞེ་པོ་རང་ད་བྱེད་ཀྱི་ཟེར་ཡོད་ས་མ་རེད། དེ་ལྟར་བཀའ་བློན་དེ་ཚོ་དཔེ་དེ་དམག་ཁུལ་ཁང་འགྲོ་དུས་སྐབས་སུ་ཁྱེད་ཚོ་ཕར་ལས་ལྷོ་ཁ་ལ་ཡོད་རྒྱུ་གི་ཅིག་ཁམས་པའི་གི་དྲག་སྤྱོད་པ་ཟེར་ཁོ་ཚོ་ལོག་སྤྱོད་པ་ཡིན་ན་ལབ་ཀྱི་འདུག་དེ་ཚོ་ལ་ཅིག་བློ་གཏད་ལ་བཅོལ་དགོས་ཀྱི་ཡོད་རེད། དེ་ཁྱེད་རང་ཚོ་ནོར་འཁྲུལ་རེད། ད་ང་ཚོ་ད་ལྟ་བར་དུ་མི་མང་གི་དམག་ཕྲུག་བུ་ཕྲུག་བྱས་ཅིག་དམག་ད་ལྟ་བར་དུ་ལོ་30་ག་ཚོད་རེད་དམག་རྒྱབ་ཅིག་ཡོང་བ་ཡིན་ད་ཟེར། ཀུན་གསལ་དང་ཁོ་ཚོས་གི་ང་ཚོའི་བཀའ་བློན་དེ་ཚོ་ལ་དེ་འདྲས་གསུངས་འདུག་བྱས་ཙང་དེ་བྱེད་དུས་སྐབས་སུ་ཁོ་ཚོ་ཞེ་དྲག་ད་ཕེབས་དེ་ལ་དམག་རྒྱག་ལ་ཞེད་ཀྱི་ཡོད་ས་མ་རེད། ཡིན་ན་ང་ཚོས་གི་ཅིག་ཐོབ་མི་འོང་ང་བསམ་གྱི་ཡོད་རེད། སྐབས་དེ་དུས་ང་ཚོའི་བསམ་བློ་ལ་ཐུབ་མི་འོང་ང་བསམ་བློ་ཅིག་བཏང་གི་ཡོད་རེད། དམག་ཅིག་ད་ཡིན་ན་ཁོ་ཚོས་གི་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་ང་ཚོས་འཇམ་པོ་བྱས་ཅིག་ཕར་བསྟུན་གིན་བསྟུན་གིན་བྱས་ཅིག་ཞེ་པོ་ཁ་གཏད་བཅག་རེད་བ། དཔེ་ཆ་བཞག་ན་ཁ་སང་ང་རང་ཚོ་དང་བསྟན་སྲུང་དང་བླངས་དམག་བཀའ་ཤག་གིས་མར་ཕུལ་དགོས་རེད་ལབ་དུས་སྐབས་སུ་ང་ཚོས་ཆོག་མཆན་གནང་གི་ཡོད་ན་ང་ཚོས་བྱེད་ཀྱི་ཡིན་ནའང་ལ་ཉེན་ཁ་ཅིག་ག་རེ་རེད་ཟེར་ན། བསྟན་སྲུང་དང་བླངས་དམག་དང་བོད་དམག་གཉིས་མཉམ་འབྲེལ་བྱས་ཅིག་ཁ་གཏད་བཙུགས་བཅག་དེ་བྱས་ན་ཀྲུང་དབྱང་ངོ་ཚ་བོ་བཟོ་གི་རེད་བ། ཁོ་ཚོའི་སྟོབས་ཤུགས་དེ་ཆེ་རུ་འགྲོ་གི་འདུག་ཨ་ཟེར་འགྲོ་གི་རེད་ཟེར་དང་། དེ་ག་ནང་བཞིན་གྱི་འབྲུ་རིགས་མ་བཙོངས་པ་ན་ཁོ་ཚོས་ཀྱི་བཙན་འཕྲོག་བྱེད་ཀྱི་རེད། ཨ་ནི་པེ་ཤག་ཡང་མ་བྱུང་། ཨ་ནི་ད་མི་མང་དཀའ་ངལ་འཕྲད་ཀྱི་འདུག་ཟེར་གྱི་འཇམ་པོའི་ཐོག་ནས་ཁ་གཏད་ཞེ་པོ་ཅིག་བཅག་པ་མ་གཏོགས་ཕར་དྲག་པོའི་རྣམ་འགྱུར་ཁྱོན་ནས་བསྟན་མི་འདུག་ཁོ་ཚོ་དྲག་གནོན་བྱེད་སའི་གི་ལག་པ་འཆང་ས་ཁྱོན་ནས་མི་འདུག་ཨ། དེ་ལ་ཁོ་ཚོ་ཉོབ་ཀྱི་འདུག་ཨ། ཁོ་ཚོ་མགྱོགས་ནས་མྱུར་དུ་ག་རེ་ཟེར་ན་ཅིག་སྤྱོད་པ་ལ་བརྟེན་ཅིག་བཟང་དང་ངན་དང་སྤྱོད་དགོས་ཀྱི་འདུག་ཨ། འོ་དེ་འདྲས་ཀྱི་ང་ཚོས་ཀྱི་ཁ་གཏད་འདི་གི་ཁོ་ཚོ་བྱེད་མ་ཤེས་པའི་དེ་ད་གང་ཅི་དེ་ལ་བསྙད་བཏགས་ས་ཞིག་དགོས་ཀྱི་ཡོད་རེད། ང་ཚོའི་སྐབས་དེ་དུས་ཕྱོགས་གཅིག་ནས་བྱས་ན་ང་ཚོའི་ཁ་ཐུག་བལྟས་པ་ཡིན་པ་ཡིན་ན་མི་འགའ་ཤས་དེ་འདྲ་བསམ་གྱི་རེད། ནུས་པ་ཁྱོན་ནས་མེད་རྒྱུ་རྦད་དེ་བྱབ་ཆུང་ཞེ་པོ་རེད་འདུག་ཨ་ཟེར་ཅིག་རོ། གྱོང་པོ་བྱས་མི་འདུག་ཨ་ཟེར་གྱི་བསམ་བློ་དེ་འདྲ་འཁོར་འགྲོ་གི་རེད་དེ། སྐབས་དེ་དུས་གནས་སྟངས་དེ་ལ་བལྟས་པ་ན་རྒྱ་དམག་ཅི་བྱེད་འདི་བྱེད་མེད་པ་བཟོས་བཤད་འདུག་ཨ། སྐབས་དེ་དུས་དཔེ་བྱས་ན་ད་འགན་གཙོ་བྱེད་མཁན་ཟུར་ཁང་དབང་ཆེན་དགེ་ལེགས་རེད། ཨ་ནི་མགྲོན་གཉེར་ཕ་ལྷ་བ་རེད། དེ་ཚོས་ཀྱི་ཧང་སང་ཡི་ག་རེ་ཟེར་ན་བསྟུན་མཁས་དང་འཇམ་པོའི་ཐོག་ནས་དགྲ་བོ་ག་ཅི་འདི་ཅི་མེད་པ་བཟོས་ཡོད་རེད། འདི་ནང་ལྟར་བྱས་ཤག་དངོས་གནས་བྱས་ན་དུས་སྐབས་དེའི་སྐབས་སུ་ང་ཚོས་ཀྱི་ད་ལྟས་སུ་དེའི་སྔོན་ལ་ལྟས་སུ་དྲག་ཤུགས་བྱེད་མཁན་སྲིད་བློན་ཀླུ་ཁང་བ་དང་སྲིད་བློན་བློ་བཟང་བཀྲ་ཤིས་སོགས་རེད་ཅིག་སྐབས་ཁོ་ཚོ་ནང་ལྟར་གྱི་ད་གྱོང་པོ་དེ་གནང་བ་ཡིན་པ་ཡིན་ན། 52 53་ལ་གྱོང་པོ་གནང་ཡ་ཡོད་རེད་བ། ལམ་སང་ཁོ་ཚོས་དམག་རྒྱག་གཏིང་རང་ཁྱེར་ཤག་རྒྱ་མི་གིས་ག་རེ་ཟེར་ན་དྲག་གནོན་བྱས་ལོ་ཡོད་རེད་བ། དེ་དང་གཉིས་ནས་ཀྲང་ཅིང་ཧུའུ་དང་ཐང་ཀོན་སན་གཉིས་དྲག་གི་འདུག་ཀྲང་ཅིང་ཧུའུ་དེ་ག་རེ་རེད་ཟེར་ན་སྐུ་ངོ་ཁོ་གཉིས་ཀྱི་ཁ་གཏད་བཅག་ས་དེ་ཀྲང་ཅིང་ཧུའུ་རེད་བ། ཀྲང་ཅིང་ཧུའུ་དེ་སྲིད་གཞུང་གི་མི་རེད་བ། ཐང་ཀོན་སན་ལབ་མཁན་དེ་དམག་སྒར་མི་རེད་བ། དམག་མི་རེད་བ། ཁོ་ཚོ་གཅིག་དྲག་གི་མི་རེད། གཉིས་ན་ད་ཁོ་ཚོ་རྒྱལ་ནས་དང་རྩ་བའི་གི་ཕེབས་ཏེ་གཅིག་གི་སྲིད་ཇུས་འཛིན་སྟངས་ཟེར་ན་འདྲ་ཞི་ན་ད་དམར་ཤོག་རེད་དེ་བོད་དབང་དུ་བསྡུ་ཡས་རེད་དེ། ཡིན་ན་ཁོ་ཚོ་དབང་དུ་བསྡུ་སྟངས་འདི་ལ་ཞི་བ་དང་དམག་མི་གཉིས་དྲག་གི་མི་འདུག་བ། བྱས་ཙང་རེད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 ། ཡང་ཁོ་རང་ཚོ་ནང་ཁུལ་ལ་ཡང་ཕར་ཚུར་གྱི་འགྲན་བསྡུར་མང་པོ་ཅིག་ཡོང་གི་འདུག་བ། འགྲན་བསྡུར་མང་པོ་ཡོད་འདུག་བ་ལ། ཁོ་སུས་སྔོན་ལ་གླེང་དཔེ་ཟེར་ན་ཐང་ཀོན་སན་མགྱོགས་པོ་བྱས་ཏེ་གཅིག་བྱས་ན་ཁོ་གཉིས་མར་ཚོགས་འདུ་ལ་འགྲོ་རིང་འདི་ལ་དེ་བོད་ཀྱི་གནད་དོན་དེ་ཐག་གཅོད་ཁོ་རང་གིས་བྱེད་ཐུབ་པ་ཡིན་ན། ད་ཁོ་གཟི་བརྗིད་ཞེ་པོ་ཅིག་བརྩི་དགོས་ར། གང་ཅི་མདོར་བསྡུས་ནས་བཤད་ན་དེ་འདྲ་བོད་ཀྱི་གནད་དོན་ལ་ཉིད་དེ་ཐག་གཅོད་བྱེད་ཐུབ་ཡོད་མ་རེད། ཀྲང་གོ་ཧྭ་དང་ཀྲང་ཅིང་ཧུང་གཉིས་ཀྱི་གྲོས་མཐུན་ཡིན་ན་ཅིག་བཞག་ཡིན་ལག་ཁ་བྱེད་དགོས་རེད་དེ། རྩ་བའི་གི་བོད་གཞུང་ལ་ཉིད་དེ་ཤོད་ཤོད་བར་དུ་ང་རང་ཚོ་ངོས་ནས་བོད་གཞུང་རང་ཟེར་ལབ་བསྡད་ཀྱི་ཡོད་རེད་བ། བོད་དམག་བོད་གཞུང་ཟེར་ང་ཚོ་ཚང་མ་ལ་དེ་ག་རང་བོད་བཀའ་བློན་དང་ཟེར་ཚང་མ་ལ་དེ་ག་རང་མིང་དེ་བོད་བསྡད་དུས་སྐབས་སུ་བོད་ཡིན་པ་རང་གཞི་བཞག་བྱེད་ཅིག་ང་ཚོས་ཅིག་སྲིད་གཞུང་ཅིག་ཡིན་པ་གཞི་བཞག་འགྲོ་གི་ཡོད་རེད། ཁོ་ཚོས་དེ་རིམ་པས་མེད་པ་ལ་བཏང་ག་བྱས་ན་ནི་བཏང་ཐུབ་ཡོད་མ་རེད། ད་དེ་བཏང་མཐའ་མ་དེ་བཏང་མཁན་དེ་ཐང་ཀོན་སན་ཁོ་རང་ལ་རག་ཡས་ཀྱི་ཆེད་དུ་ཁོ་རང་ལ་དར་ཆ་རག་ཡས་ཀྱི་མགྱོགས་ལས་འགུལ་དེ་སྤེལ་མེད་ན་བསམ་བསམ་བློ་གཅིག་ཡོད་རེད། ག་རེ་ཟེར་ན་ཕྱིས་ཅིག་ལ་ཁོ་རང་ཡང་དཀའ་ངལ་ཞིག་འཕྲད་འདུག་ཨ། ཁོ་རང་ཚོས་རེད་རེད། ཟླ་བ་3་པའི་ཚེས་པ་10འི་ཉིན་མོའི་ད་གནས་ཚུལ་དེ་བྱུང་པའི་རྗེས་ལ་ཡིན་པ་ཡིན་ན་བོད་གཞུང་བཀའ་ཤག་དང་ལས་བགོས་བསྐྱོན་གནང་ཡ་དང་གཞུང་ཞབས་གལ་ཆེ་མང་པོ་ཅིག་ག་ཡིན་པ་ཡིན་ནའི་ལས་མནའ་གན་བཞག་གནང་པ་འདིའི་སྐོར་ལས་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་འདུག་གསུང་ངོ་སྤྲོད་ཅིག་གནང་ཤག་རྒྱལ་བ་རིན་པོ་ཆེ་ཕི་ནས་ཚོ་ཕེབས་ཐོན་གནང་རན་པ་རེད། ནོར་བུ་གླིང་ཁ་ནས། འདི་དུས་ད་གཞུང་ཞབས་སེར་སྐྱ་ཚོས་ལྷང་ཚེ་ལྷང་ཚེ་ར་བ་ཅིག་ད་དོགས་པའི་ནང་ནས་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ཆིབས་བསྒྱུར་གནང་མཁན་མེད་འགྲོ་བསམ་པ་ར་བ་ཅིག་དོགས་པའི་ནང་ལ་ཏན་ཏན་ཡོང་གི་ཡོད་རེད། ཡོད་རེད་དེ། ཡིན་ནའི་ད་གཙོ་གནད་ཆེ་ཤོས་ཁོང་ཚོས་གསང་བ་ཞེ་དྲག་ཅིག་གནང་དགོས་ཡོད་ཙང་གཤམ་དུ་བ་སྡོད་མཁན་དེ་ཚོས་ད་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་བསམ་བློ་བཏང་ནས་ཨ་ནི་ད་ཁྲ་ལ་ཕྲན་བུ་གོ་ནས་ད་གཅིག་གཅིག་གིས་མ་བཤད་པ་བྱས་ནས་ཁ་ཁ་རང་བསྡད་དགོས་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་གལ་ཆེན་པོ་ཅིག་ལ་ཐུག་གི་ཡོད་རེད། དེ་འདྲ་སོང་ཙང་རྒྱ་མིའི་སོ་པ་དེ་ནི་ཕྱི་ནང་གང་ལ་སླེབས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲས་ཀྱི་རྐྱེན་གྱིས་ཡང་སྐུ་ཕྱྭ་ལ་འགལ་རྐྱེན་བྱས་ཡོད་བསམ་ན་ད་གཅིག་སྤུན་སྤུན་ཀྱག་ཡིན་ནའི་གཅིག་གཅིག་ཕར་དྲི་བ་ཙམ་བྱེད་ཀྱི་ཡོད་མ་རེད། ད་འདི་ནོར་བུ་གླིང་གི་ནང་ལ་སྡོད་མཁན་ཚོ་གང་ག་ལོག་གཅིག་གཅིག་ཕར་ཤོད་མི་དགོས། ད་འདི་གཙོ་འདོན་བྱས་ནས་ད་འདི་འདྲ་ཞིག་བསྡད་ཀྱི་ཡོད་རེད། ད་ནང་དོན་ཕྱག་ལས་གནང་མཁན་ཚོས་ནི་མ་གཞན་པ་ཐབས་ཡོད་མ་རེད། ད་འདིའི་སྐབས་དེ་ཐབས་མཁས་པོ་ཞེ་པོ་ཅིག་གནང་དགོས་བྱུང་བ་རེད། ད་འདི་ཙང་འདི་འདྲ་ཞིག་ཡོད་རེད། དེ་དུས་གཞུང་ཞབས་སེར་སྐྱ་ཁག་དང་གདན་སའི་མཁན་ལས་དམག་སྒར་ཁག་གི་འགོ་འཛིན་སོགས་རང་རང་མཐུན་ཕྱོགས་ཟུར་ཚོགས་ཀྱིས་བསྟན་དོན་རྡོག་རྩ་ཆིག་སྒྲིལ་ནང་ནུས་ཕྱི་ནུས་བྱེད་རྒྱུའི་ལུས་སྲོག་འབེན་འཛུགས་ཀྱི་མནའ་གན་བཞག་ད་འདི་གཞུང་ཞབས་ཚོ་ནོར་བུ་གླིང་ག་བཞུགས་མཁན་ད་ཕལ་ཆེར་གྱིས་ད་གཞུང་ཞབས་ཚོས་མནའ་གན་ཞོག་གནང་འདུག་ག་འདི་རྗེས་མ་གན་རྒྱ་འདི་ཐོན་ཐོན་ཤག་རྒྱ་མི་ལག་པ་ཐེབས་ནས་ག་སོ་རེ་ཡིན་ནས་ཐོན་པ་རེད་ན་ཟེར་གི་འདུག་ནོར་བུ་གླིང་ག་དུ་བ་ཕྱག་བྲིས་ཡིག་ཁུངས་གཅིག་ནས་ཐོན་པ་རེད་བྱས་ནས་རྗེས་མ་རྒྱ་མི་ལག་པ་ཐེབས་ནས་ཁོ་ཚོས་པར་བརྒྱབ་ཤག་གན་རྒྱ་འདི་ད། ཨ་ནི་ད་ག་ནང་བཞིན་འདིའི་ནང་ལ་དམ་ཕྲུག་བཙུགས་མཁན་སུ་སུ་ཡོད་པ་དེ་གང་ག་པར་བརྒྱབ་ནས་ཁོ་ཚོས་པར་ནང་བཏོན་ཤག་འོ་ད་དེ་དེའི་སྐབས་དེ་མང་པོ་ཅིག་ཚོགས་འདུ་ནང་འདི་གནང་ཡོད་རེད། ཨ་ནི་ཕེབས་མ་ཐུབ་མཁན་ཚོ་ནི་ཕེབས་མ་ཐུབ་མཁན་རེད། ཕེབས་ཐུབ་མཁན་གང་ཡིན་པ་དེ་ག་དེ་གང་ག་ནོར་བུ་གླིང་གའི་མི་གའི་གན་རྒྱ་ཞོག་གནང་ཤག་ཨ་ནི་སེ་འབྲས་ཀྱི་བླ་མ་ལས་སྣེ་ཚོ་དེ་འདྲས་གན་རྒྱ་ཞོག་གནང་རེད། དེ་ཙང་མནའ་གན་འཇོག་ལེན་དང་ས། ནོར་གླིང་དུ་གཞུང་ཞབས་གདན་འདུས་ལྷ་ཞོལ་མི་མང་གི་འཐུས་མི་བཅས་ནས་ཛ་དྲག་གི་ཚོགས་འདུ་བྱས་ཏེ་ས། ནམ་ཀུན་རྒྱ་ཕྱོགས་འབྲེལ་ཆེ་ཡོད་རིགས་ལ་དོགས་ཟོན་དང་བཅས་ཚོགས་ཁོངས་ནས་ཕུད་པ་སོགས་བྱས་པ་དང་། མི་སྒེར་མང་པོ་ཅིག་ཏུ་རུག་རུག་བྱས་པའི་སྒང་ལ་ཡང་དོགས་པ་ཡོད་མཁན་ཅིག་འདྲ་ཡོད་རེད། རྒྱ་མི་ནམ་རྒྱུན་ནས་རྒྱ་མི་དང་འབྲེལ་བ་ཆེན་པོ་བྱེད་མཁན་འདྲ་ཡོད་རེད། འདི་ཚོ་དཔེ་ཡོད་རེད་ད། འདི་ཚོ་ནང་ལ་ད་ནོར་བུ་གླིང་གའི་ནང་ལ་ཕེབས་ཡ་མེད་པ་རེད། དེ་འདྲ་ཡང་ཁ་ཤས་ཅིག་ད་མཁས་པོ་རུ་བཤད་ཅིག་ད་ཁྱེད་རང་ནོར་བུ་གླིང་གའི་ཁོངས་མ་རེད་ཡ། ཞོལ་པར་ཁང་ལ་ཡི་གེ་ཚོགས་འདུ་གཅིག་ཡི་གེ་ཡོད་རེད། ད་དེའི་ཐད་རོགས་གནང་། ནོར་བུ་གླིང་གའི་ནང་ལ་བཞག་མི་དགོས་གཙོ་འདོན་བྱས་ནས་དོགས་པ་ཡོད་མཁན་དེ་ཚོ་འདི་འདྲ་སེ་མང་པོ་ཅིག་དབྱེ་འབྱེད་བཏང་རེད། དོགས་ཟོན་ཡོད་རིགས་ཚོགས་ཁོངས་ནས་ཕུད་པ་སོགས་བྱས་པ་དང་། མི་མང་ཚོགས་ཆེན་ནོར་གླིང་དུ་རྟགས་འཛུགས་བྱེད་རྒྱུ་སྐུ་བཅར་ཉེན་འགན་ཆེ་མཐོང་གིས་ནོར་གླིང་དུ་བཀའ་ཤག་དང་ཡིག་ཚང་སོགས་ཡོད་མུས་དམིགས་བསལ་ཛ་དྲག་བཀས་བཀོད་ལྷན་ཁང་གསར་འཛུགས་དང་ས། ད་བཀའ་ཤག་དང་ཡིག་ཚང་འདི་ཚོ་ནོར་གླིང་ག་བཞུགས་བཞུགས་པ་རེད། ད་འདིའི་སྒང་ལ་བཀས་བཀོད་ཁང་ཟེར་གྱི་ད་དམིགས་བསལ་གྱི་འདི་རེད། ད་ནི་དམག་དུས་འདིའི་སྐབས་ལ་ཕར་ཚུར་བཀའ་བཏང་ཇི་ལྟར་བྱེད་ཡག་གི་བཀས་བཀོད་ཁང་ཞིག་བཙུགས་ན་ཕྱིན་ཚོགས་འདུ་བྱིངས་གཞི་དེ་གང་ག་ཡ་འདིར་ཚུགས་པ་རེད། ཞོལ་པར་ཁང་ལ་ཚུགས་བསྡད་པ། ད་དམིགས་བསལ་ཛ་དྲག་དྲག་པོའི་བཀས་བཀོད་ལྷན་ཁང་གསར་འཛུགས་གནང་བའི་དབུ་འཛིན་དུ་སྲིད་ཟུར་བློ་བཟང་བཀྲ་ཤིས། ད་སྲིད་ཚབ་ཟུར་པ་བློ་བཟང་བཀྲ་ཤིས་ལགས་འདིའི་དབུ་འཛིན་བསྐོ་བཞག་གནང་བ་རེད། གདན་ཞུས་གནང་སྟེ་ཕྱག་རོགས་སུ་མཛད་རིམ་ཁ་ཤས་བསྐོ་བཞག་གནང་བ་དང་། ཚོགས་ཆེན་ལྟེ་བ་ཞོལ་བཀའ་འགྱུར་པར་ཁང་དུ་ཚུགས། དེར་ལས་བགོས་ཚོགས་ཆུང་འགའ་ཤས་གནང་སྟེ། ལོང་། སྟོབས་ལགས། ད་ཏག་ཏག་ནི་སྐབས་དེ་དུས་བཀའ་ཤག་དང་གཞུང་རང་གི་ལས་བགོས་གནང་ཡ་ད་དེ་གས་ཅིག་དམིགས་བསལ་གྱི་སྐབས་འཕྲལ་གྱི་གནས་ཚུལ་ཛ་དྲག་ཅིག་དེ་གས་ཅིག་ཐོན་དུས་ག་ནས་ནམ་སང་ནམ་སང་གནང་ཐུབ་ཡ་དེ་ལས་སྐབས་དེ་དུས་ཀྱི་གནས་སྟངས་དང་གཞིགས་པ་ཡིན་པས་ན་ཞུ་ཅིག་གི་ལས་འགན་དེ་གས་ནམ་སང་ནམ་སང་ཅིག་འཐུས་ཚང་ཅིག་གནང་ཐུབ་པའི་རྣམ་པ་ར་ཅིག་མཐོང་ཐུབ་ཀྱི། ད་ལས་བགོས་སྐྱོན་གནང་ཡ་ཡིན་ནའི་རེད། ཨ་ནི་དེ་ནས་རིམ་པས་ད་རྒྱལ་བ་རིན་པོ་ཆེ་ནི་གདན་འདྲེན་ཞུ་ཡག་ཐོག་ལ་ཕྱག་ལས་མང་པོ་ཅིག་གནང་ཡོད་རེད་བ། བྱས་ཙང་སྐབས་དེ་དུས་ཀྱི་བཀའ་ཤག་གི་ཡང་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་ཕྱག་ལས་ལས་བགོས་གནང་ཡ་དང་ནི་དམིགས་བསལ་གྱི་ཡང་བཀའ་བཀོད་ཀྱི་འདི་གི་ཡང་ཚོགས་ཆུང་བཅས་བཙུགས་གནང་ཡོད་ཟེར་བ། རེད་འགྲོ་ག་ལ། ད་དེ་ཙང་བཀའ་བློན་དུ་ཚུར་ཕེབས་རྗེས་ནོར་བུ་གླིང་ལ་ཕེབས་རྗེས་ད་རྒྱལ་བ་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་ཡས་མ་རེད་ཐག་ཆོད་སོང་། ཨ་ནི་མི་མང་ཚོ་ཚུར་རང་གནས་ལ་མར་ལོག་ད་སེམས་ཁྲལ་མ་བྱེད་ཟེར་དུས་མི་མང་ཚོས་ལོག་གི་ཡོད་མ་རེད་བ་ལ། མ་ལོག་དུས་སྐབས་སུ་ད་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་དང་བཀའ་མོལ་གནང་རྗེས་ད་ཁྱེད་རང་ཚོ་དེ་འདྲ་ཡིན་ན་ཁྱེད་རང་ཚོའི་འཐུས་མི་ཅིག་ཡར་ཤོག་ང་ཚོ་གྲོས་བསྡུར་བྱེད་དགོས་ཟེར། མི་མང་གི་འཐུས་མི་ཅིག་ཡར་ནོར་བུ་གླིང་ལ་ཡར་བཀའ་འགུག་གནང་བྱས། ཁྱེད་རང་ཚོའི་འཐུས་མི་སོ་རེ་འབྱོར་མི་མང་མང་པོ་ཞིག་ཨ་ནི་འཐུས་མི་དེ་ཚོ་དང་མཉམ་པོ་བརྒྱུད་བྱས་ཕར་ཚུར་འབྲེལ་བ་བཟོ་ཐབས་བྱེད་ཀྱི་མི་མང་གི་འཐུས་མི་ལབ་མཁན་དེ་ཐུག་སི་ཐོག་མ་འགོ་ཚུགས་སྟངས་ལ་ཐུག་ཟེར་བ། ཨ་ནི་འཐུས་མི་ཁོ་ཚོས་ཀྱི་མ་ལམ་སང་མི་མང་གཡོན་ལ་ག་ཟེར་ན་ཅིག་བརྡ་བཏང་ཡ་ལུགས་ཅིག་ཨ་ནི་བཀའ་བཀོད་ཁང་ཟེར་མཁན་ཅིག་བཙུགས་ཐུག་སི་བྱས་རྗེས་ད་འཐུས་མི་ཡར་ཡོང་དུས་སྐབས་སུ་མཉམ་དུ་འདིའི་ནང་ལ་ང་ཚོས་ཀྱི་གཞུང་ཞབས་ཡང་བསྐོ་བཞག་བྱས་རེད་བ། གཞུང་ཞབས་ལས་བགོས་སྐྱོན་ཅིག་ཏག་ཏག་དེ་ཡིན་ན་འཐུས་མི་དཔེ་བཤད་ན། ནོར་གླིང་བཀའ་བཀོད་ཁང་གི་འགན་འཛིན་དང་ས་དབང་ལྷ་ཀླུ་དང་དེ་ཚོས་ཀྱི་གནང་ཡོང་བ་ཡོད། བྱས་ཙང་ཁྱུག་ཙམ་ཁྱུག་ཙམ་བྱས་ཙང་འདི་འདྲས་ཀྱི་མ་བགོ་བཤའ་མང་པོ་སྐྱོན་གནང་འདུག་དེ་ཁ་ཐུག་ཁ་ཐུག་ཁ་ཐུག་རེད་ལེ། བགོ་བཤའ་སྐྱོན་སྟངས་འདི་ཡག་པོ་སྐྱོན་འདུག་ཡིན་ནའང་ལ་ད་སྐབས་དེ་དུས་ཙམ་པ་ཛ་དྲག་ཆེན་པོ་ཐུག་ཡིན་པ་སོང་ཙང་མི་དེ་ཚོ་དངོས་གནས་དྲང་གནས་ཀྱི་བློས་གཏོང་ཆེན་པོ་ད་འགག་རྩ་ལ་ཐུག་དུས་སྐབས་སུ་གཅིག་ཁྱད་ཆོས་ལ་གཅིག་དེ་འདྲ་ཞིག་ཡིན་ས་རེད་བསམ་བསམ་འདུག་ང་ཚོའི་སྐུ་དྲག་གི་གཞི་རྩའི་གི་རྒྱུ་ནོར་དབང་ཐང་ཕ་གཞིས་དེ་ཚོ་ལ་ཅིག་ཞེན་ཆགས་དང་ཅིག་ཡོད་ར་ནམ་ཞག་རྒྱུན་དུ་ཡིན་པ་ཡིན་ན། ཡིན་ན་འགག་རྩ་ལ་ཐུག་དུས་སྐབས་སུ་ད་ང་ཚོས་ཅིག་དཔེ་ཁོ་རང་འདུག་བ། ཡོད་དུས་རྒྱན་ཆ་དང་མེད་དུས་ལྟོ་གོས་ལབ་མཁན་ཅིག་ལབ་སྲོལ་ཞིག་ཡོད་རེད་བ། བྱས་ཙང་འདིའི་གི་བསམ་བློ་བཏང་སྟངས་དེ་ཏག་ཏག་ཁོ་རང་བྱུང་བཞག་རྒྱུ་ལ་ཞིག་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ནོར་གླིང་བཀའ་བཀོད་ཁང་དེ་འགོ་བཙུགས་དུས་སྐབས་སུ་ད་དཔེ་དེ་ལ་ཅིག་བཀའ་བཀོད་ཁང་ཧོབ་དུས་སྐབས་སུ་ལས་ཁུངས་ལ་ཅིག་བཙུགས་རེད་བ། ད་དེ་བཙུགས་ཡོང་དུས་སྐབས་སུ་དཔེ་བཞག་ན་ཀུན་བདེ་གླིང་བླ་བྲང་གི་ངོས་ནས་ཆ་བཞག་ན་ད་སྐབས་དེ་དུས་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་རེད་བ། ཐུགས་འགན་གཙོ་བོ་བཞེས་མཁན་དེ། ཀུན་བདེ་གླིང་གི་ད་གཞིས་ཀ་དང་འདི་གི་ཀུན་བདེ་གླིང་བླ་བྲང་གི་ཟེར་དགོས་རེད་པས། དེ་གཟིམ་ཤག་དང་འདིའི་ནང་ལ་ཡོད་རྒྱུ་གི་རྒྱུ་ནོར་ཚང་མ་ལོ་བཀའ་བཀོད་ཁང་ལ་ད་ག་རེ་བེད་སྤྱོད་བཏང་ན་བཀའ་བཀོད་ཁང་ལ་ད་མི་མང་གི་སྐབས་དེ་དུས་བེད་སྤྱོད་བཏང་ན་ཆོག་གི་ཡོད་ཟེར་བའི་ཆོག་མཆན་ལོ་ད་མ་སོང་ན་དེ་གཏོང་ཕོད་ལ་དེ་འདྲ་གནང་འདུག་བ། བྱས་ཙང་དེ་གནང་ཐུབ་པ་དེ་ཞེ་པོ་ཅིག་དེ་ང་ཚོའི་ཐུགས་སུ་བལྟས་ན་ཞེ་པོ་རེད་བ། སུ་ཡིན་ནའང་དཔེ་དེ་ཤི་ཤི་བར་དུ་ཅིག་ཉར་བསྡད་ལོ་ཅིག་འདུག་བ། མང་ཆེ་ཞིག་ང་ཚོས། ཡིན་ནའང་ལ་ཀུན་བདེ་གླིང་གི་ཆ་ཚང་དུ་བཏང་བ་དེ་དངོས་གནས་དེ་གོ་ཆོད་རེད་བ། གཞན་པ་ང་ཚོས་མ་བཏང་རྒྱུ་ཚང་མ་ལོ་ནི་རྒྱ་མིས་ ཟ་བཞག་ཡོད་ར། ད་གང་ཅི་འཕྲོག་བཞག་ཡོད་ར། གཞུང་བཞེས་བཏང་ཚར་ཡོད་ར། བྱས་ཙང་འདི་གི་མི་དེ་ཚོས་ཀྱི་ཅིག་བློ་ཁོག་ལབ་དགོས་རེད། གཏོང་ཕོད་ལབ་དགོས་རེད། ཅིག་བསམ་བློ་བཏང་སྟངས། ལྷག་པར་དུ་3་པའི་10་ནས་བྱས་རྗེས་བཀའ་བློན་ཚོ་དང་ནོར་བུ་གླིང་ལ་བཞུགས་བཞུགས་མ་གཏོགས་མར་ལོག་ཡ་ཡོད་མ་རེད་བ། ཨ་ནི་ཚུར་ཕེབས་དུས་སྐབས་སུ་དང་ཚང་མ་ལོ་གསང་བ་བྱས་ནས་མདོར་བསྡུས་ནས་བཤད་ན་མང་པོ་གཅིག་གིས་ད་ཨ་ནི་སོ་སོའི་སྤུན་ཀྱག་དེ་ག་ནང་བཞིན་གྱི་བཟའ་ཟླ་ཚང་མ་ལོ་རྦད་དེ་འབྲེལ་བ་མེད་པ་བྱས་རྗེས་ཚུར་ཅིག་གསང་བའི་ངང་ནས་ཅིག་ཕེབས་ཡས་དེ་ནས་མང་པོ་ཞེ་པོ་བྱུང་ཡོད་རེད། བྱས་ཙང་འདི་ཚོ་ལ་བལྟས་པ་ཡིན་པ་ན་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་སྟངས་ད་འགག་རྩ་ལ་སླེབས་དུས་སྐབས་སུ་ད་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཆེད་དུ་བསྟན་སྲིད་ཆེད་དུ་བློས་གཏོང་དངོས་གནས་ཀྱི་ཆེན་པོ་བྱས་འདུག་བསམ་བསམ་གྱི་གནས་ཚུལ་མཐོང་ཡོང་གི་འདུག་ལྷག་པར་དུ་ཕེབས་ཏེ་ལས་བགོས་རྒྱག་དུས་སྐབས་སུ་ད་སྒོ་ཕྱེ་མཁན་གྱིས་སྒོ་ཕྱེ། འོག་ལ་ཉན་མཁན་གྱིས་ཉན་བྱས་ཏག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 ་ལ་འགྲོ་ཐུབ་ཡས་ལུགས་ཤིག་ཧང་སང་གི་ག་ཟེར་ན་སྐབས་ཐོག་སྐབས་ཐོག་ར་ཁོ་འཆར་གཞི་བཞག་ཡོད་མ་རེད། ཚོགས་འདུ་ཞེ་དྲག་ཞེ་དྲག་ཚོགས་ས་སུ་ཡོད་མ་རེད་ལ། ལ་འདི་ཚོས་ལ་ཅིག་བལྟས་པ་ཡིན་པ་ཡིན་ན་ལས་འགུལ་འདི་ལྟ་བུ་ཅིག་རྒྱུན་དུ་ཅིག་སྤེལ་ཐུབ་མཁན་ཡིན་ན་ད་དེ་ཤ་ལྟ་བུ་ཆ་བཞག་ན་ལས་འགུལ་ཞིག་མང་པོ་ཞིག་སྤེལ་བསྡད་དགོས་ར། དེ་འདྲས་ཀྱི་ད་མི་དེ་ཚོས་ཀྱི་སེམས་ཤུགས་དང་སྐབས་དེ་དུས་ཀྱི་མི་དེ་ཚོས་ཀྱི་ཅིག་བློ་སྟོབས་དང་ཐག་ཆོད་བྱུང་བ་ཡིན་ན་དངོས་གནས་ཀྱི་ཅིག་ནུས་པ་ཤུགས་ཆེན་པོ་ཐོན་ས་རེད་བསམ་བསམ་ལ་ཅིག་ཚོར་ཡོང་གི་འདུག་ཨ་ལགས། བྱས་ཙང་ད་ལོ་རྒྱུས་ཀྱི་བསླབ་བྱ་ལེན་དགོས་རེད་ཞུ་དུས་ག་ནས་ལོ་རྒྱུས་ཀྱི་བསླབ་བྱ་ལེན་ཡག་ནང་ལོགས་ལ་འདི་གའི་ཚང་མ་ཚུད་བསྡད་ཡོད་རེད་བ། ད་མེས་པོའི་ནི་རླབས་ཆེན་གྱི་ཕྱག་ལས་གནང་བ་འདི་གས་ད་ད་ལྟའི་མི་རབས་ཚོས་ནི་སློབ་སྦྱོང་ཞུ་དགོས་ཡག་ཅིག་ད་སྐབས་དེ་དུས་ཡིན་པ་ཡིན་ན་3་པའི་ཚེས་པ་12་ཀྱི་ཉིན་མོ་དེ་ཡིན་པ་ཡིན་ན་ཡང་བུད་མེད་ཀྱི་ལས་འགུལ་འདི་ཐོན་ཡོད་རེད་བ། ད་འདིའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་འདུག་སེ་ངོ་སྤྲོད་ཅིག་གནང་ཤག་ལྷ་ཞོལ་མི་མང་ནས་རྩེ་ཕོ་བྲང་པོ་ཏཱ་ལའི་མདུན་འབྲས་སྤུངས་གཡུལ་སྟེང་དུ་འདུ་འཛོམས་ཐོག་བསང་གསོལ་དར་འཛུགས་དང་འབྲེལ་བའི་མི་མང་དང་བུད་མེད་ཚོགས་པ་སོགས་ཕོ་མོ་རྒན་གཞོན་ཁྲི་ཕྲག་མང་པོ་ལྷ་སའི་བར་སྐོར་ནང་རྔམ་སྟོན་ཁྲོམ་སྐོར་གྱིས་བོད་རང་དབང་རང་བཙན་ཡིན། རྒྱ་དམར་རྣམས་བོད་ནས་ཕྱིར་ལོག་བྱེད་དགོས་ཞེས་སྐད་འབོད་འབྲུག་སྒྲ་སྒྲོག་པ་ལྟ་བུ་བྱེད་བཞིན་པའི་མུ་ནས་རྒྱ་གར་གཞུང་ཚབ་དང་བལ་པོའི་གཞུང་ཚབ་ཁང་དུ་ཕྱིན་ཏེ་ང་ཚོའི་ལུང་པ་རྒྱ་དམར་གྱིས་བཙན་འཛུལ་བྱས་པར་བར་དཔང་དང་བོད་མི་མང་གི་བསམ་ཚུལ་རེ་འདུན་ལ་རྒྱབ་སྐྱོར་བྱེད་དགོས་ཡོད། ད་ཁོ་ཚོས་མི་མང་གི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེན་པོ་ཅིག་བྱས། འདི་ཚང་འབྲས་སྤུངས་གཡུལ་ཁའི་སྒང་ལ་ཚོགས་པ་རེད། འདི་ཕོ་བྲང་གི་མདུན་གྱི་འབྲས་སྤུངས་གཡུལ་ཁའི་སྒང་ལ་ཚོགས་ནས་ཨ་ནི་བསང་གསོལ་ཆེན་པོ་ཅིག་བྱས། ཨ་ནི་ཁོ་ཚོས་རྔམ་སྟོན་བྱས་ནས་ལྷ་སའི་ནང་ལ་བར་སྐོར་ནང་ལ་ཕྱིན། དེ་ནང་བཞིན་གྱི་རྒྱ་གར་གྱི་གཞུང་ཚབ་དང་གོར་ཁའི་གཞུང་ཚབ་ཀྱི་རྩ་ལ་ཕྱིན། ད་ང་ཚོ་རྒྱབ་སྐྱོར་དགོས་ཡོད། ང་ཚོ་བས་རྒྱ་མིས་འདི་འདྲས་ཀྱི་བས་བཙན་གནོན་རུ་བྱས་པ་རེད། འདྲ་སོང་ཙང་ང་ཚོ་རྒྱབ་སྐྱོར་དགོས་ཡོད་ཟེར་བའི་རྔམ་སྟོན་ཁྲོམ་སྐོར་བུད་མེད་ཀྱི་ཚོགས་པ་དང་ད་ག་ནང་བཞིན་གྱི་ད་མི་མང་ཚོགས་པ་བྱས་པའི་སྒང་ལ་མི་ཁྲི་མང་པོ་ཅིག་གིས་རྔམ་སྟོན་ཁྲོམ་སྐོར་བྱས་པ་རེད་ཟེར་གྱི་འདུག་འདིའི་པར་ཅིག་ད་བསྐྱོན་ཤག་ལོང་། སྟོབས་ལགས། ད་སྐབས་དེ་དུས་ཏག་ཏག་བུད་མེད་ཀྱི་ལས་འགུལ་འདིའི་ཐོག་ལ་ཡིན་པ་ཡིན་ནའི་ལྷ་སའི་ནང་ལོགས་ལ་ཡོད་པའི་གཞུང་ཚབ་ད་ཕྱི་རྒྱལ་གྱི་སྐུ་ཚབ་ཡོད་པ་ད་འདི་གའི་གི་ཐོག་ལ་ཞུ་གཏུག་སྐྱོན་ག་ཕེབས་ཡ་ད་འདི་གའི་བྱས་པ་ཡིན་ན་ད་ལྟའི་གནས་སྟངས་ཀྱི་ཐོག་ནས་གཟིགས་པ་ཡིན་ནའི་ལས་སྐབས་དེ་དུས་ཀྱི་ཐག་གཅོད་འདི་ཚོ་ཡིན་ནའི་ལས་དམིགས་བསལ་ཞེ་པོ་ཅིག་རེད་འདུག་ཨ། རེད་རེད། སྒྲོལ་དཀར་ལགས། ད་གཅིག་ནས་ང་ཚོའི་གཞི་རྩའི་གི་མི་མང་གི་ཀུན་སློང་ལ་གཙང་མ་རེད་དེ། ཡིན་ནའང་ལ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ག་རེ་བྱེད་དགོས་མིན་ཧ་གོ་མ་རེད། ལྷག་པར་དུ་གཞི་རིམ་མི་མང་གིས་ཁྱོན་ནས་ཧ་གོ་མ་རེད་བ། མཐོ་རིམ་ལ་ཕྱི་རྒྱལ་གྱི་གནས་སྟངས་ཕྱི་རྒྱལ་འབྲེལ་བ་བྱེད་སྟངས་ཟེར་གྱི་གནས་སྟངས་དེ་ཤེས་མཁན་ཉུང་ཉུང་ཞེ་པོ་རེད་བ། ཡིན་ནའང་ལ་3་པའི་12་ཉིན་དེ་རེད་བ། 3་པའི་12་ནས་གཙོ་བོ་དེ་ཀུན་བདེ་གླིང་གི་ཀུན་བཟང་ལགས་ཞུ་མཁན་ཞིག་འདུག་བ། ཁོང་རང་གིས་གཙོ་བོའི་ཐུགས་འགན་ལ་བཞེས། ལྷག་པར་དུ་ང་ཚོའི་གི་ད་བུ་དང་ད་ས་དབང་ཟེར་ན་འདྲ་ང་ཚོའི་སྐུ་དྲག་མང་ཆེ་ནི་ཕེབས་ཏེ་ནོར་བུ་གླིང་དང་དེ་ཚོ་ལ་ཕྱག་ལས་གནང་གི་ཡོད་རེད། ད་ནང་ལ་དངོས་གནས་བྱས་ན་ད་ཅིག་བུད་མེད་ཀྱི་ལྟ་དགོས་མཁན་ལུགས་ཅིག་ཡོད་རེད་བ། སྐབས་དེ་དུས་སྤྱིར་བཏང་ང་ཚོའི་གི་ནམ་རྒྱུན་གྱི་འགྲོ་སྟངས་རེད་བ། ཡིན་ནའང་ལ་སྐབས་དེ་དུས་ཀྱི་ད་འགོ་ཁྲིད་མཁན་གྱི་བུད་མེད་དང་དེའི་རྗེས་ལ་ཞུགས་མཁན་གྱི་ད་བུད་མེད་དེ་ཚོའི་ངོས་ནས་ད་འདི་གི་ང་ཚོས་བསམ་བློ་བཏང་སྟངས་བྱས་ན་ཚད་མཐོ་བོ་ཞེ་པོ་རེད་ལ་བསམ་གྱི་འདུག་ག་རེ་ཟེར་ན། གཞུང་ཚབ་ཁག་ལ་འབྲེལ་བ་བྱེད་ག་འགྲོ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། རྒྱལ་ཁབ་གཅིག་གི་གནས་སྟངས་ཐོག་ལ་དོ་ཕོག་ཡོང་དུས་སྐབས་སུ་ཨ་ནི་ཕྱི་རྒྱལ་གྱི་རྒྱལ་ཁབ་འདིའི་ནང་ལ་རྟེན་གཞི་བྱས་པའི་གཞུང་ཚབ། ད་གཞུང་ཚབ་ཟེར་ན་འདྲ་དོན་གཅོད་ཟེར་ན་འདྲ། སྐབས་དེ་དུས་དངོས་གནས་ག་ལ་འགའ་ཤས་གཞུང་ཚབ་ར་རྒྱ་གར་དུ་བྱས་ན་གཞུང་ཚབ་ཀྱི་རྣམ་པ་ལ་ཆགས་བསྡད་ཡོད་རེད། གང་ཅི་གོར་ཁ་ཡིན་ན་འབྲུག་ཡིན་ན་རེད། ཚང་མ་ལོ་ག་ཟེར་ན་ད་རེ་འབོད་བྱེད་ཡ་དང་འདི་ཚོ་ལ་ཕར་གནས་ཚུལ་དེ་སྤྲད་ག་འགྲོ་ཡ་དང་། ལྷག་པར་དུ་བུད་མེད་ཀྱི་ཅིག་རྣམ་པ་སྟོན་ཡ་ཁོ་རང་གི་ཅིག་རེད་བ། གང་ཚེ་ང་ཚོས་ཀྱི་རྒན་དར་གཞོན་གསུམ་ཕོ་མོ་དབྱེར་མེད་ཟེར་ཅིག་འཐབ་རྩོད་འདི་ནང་ལ་བུད་མེད་ཀྱི་ངོས་ནས་ཆ་བཞག་ན་3་པའི་12་ཡིན་ཏེ། བོད་ཀྱི་ལོ་རྒྱུས་ཐོག་ལ་བུད་མེད་ཀྱི་དེ་འདྲས་ཀྱི་རང་དབང་གི་ཐོག་ལ་འཐབ་རྩོད་འགན་འཁྱེར་ཅིག་བྱེད་སྒོ་དེ་འདྲ་སྤེལ་བ་དེ་དང་པོ་ལ་ཆགས་ཀྱི་མེད་འགྲོ་བསམ་བསམ་བློ་ཅིག་ང་རང་གི་འདུག་སེ་ད་འདས་པའི་གི་ཅིག་ལོ་རྒྱུས་ཀྱི་ཉམས་མྱོང་ནང་ལ་རྒྱལ་ཁབ་ཀྱི་ཆེད་དུ་ད་བུད་མེད་ཀྱི་འགན་བཞེས་འགོ་ཁྲིད་ཅིག་ཨ་ནི་འཐབ་རྩོད་བྱས་དང་། ལྷག་པར་དུ་ད་ཁོ་སྐད་འབོད་ཙམ་མ་རེད་བ། ཁོ་ག་རེ་ཕེབས་དེ་ལ་ཕུགས་རྩ་འཕེར་བའི་གི་སྲིད་ཇུས་ཡོད་པ་ཟེར་ན་འདྲ་འཆར་གཞི་ཡོད་པའི་གི་ཅིག་ལས་ཀ་གནང་སྟངས་ལོ་ཅིག་རེད་དོ་ལགས་ལགས། ལོང་ཞུས་ཙང་གི་3་པའི་ཚེས་པ་10་ནས་3་པའི་ཚེས་པ་12་བྱས་སྐབས་དེ་དུས་ཡིན་པ་ཡིན་ན་ད་རྒྱལ་ས་ལྷ་སའི་ནང་ལོགས་ལ་གནས་སྟངས་ཛ་དྲག་ཤོས་ཀྱི་དུས་ཚོད་འདི་ཆགས་བསྡད་ཡོད་རེད། ད་ཡིན་ནའི་སྐབས་དེ་དུས་སྟོབས་ལ་ཡང་མང་ཚོགས་ཀྱིས་ཨ་ནི་སྐད་འབོད་བྱེད་ཡག་དང་ཕ་གིའི་ནོར་བུ་གླིང་གའི་མདུན་ལ་འདུ་འཛོམས་བྱེད་ཡག་ཡིན་ནའི་རེད། ཨ་ནི་བུད་མེད་ཀྱིས་ད་ཕོ་བྲང་པོ་ཏ་ལའི་ མདུན་ལ་ཨ་ནི་འདུ་འཛོམས་ཀྱི་ཐོག་ནས་ད་ལས་འགུལ་ཅིག་གི་ཁྲོམ་སྐོར་དང་འདི་གས་ཅིག་གནང་དུས་ག་ནས་སྐད་འབོད་གཙོ་བོ་འདི་ག་རེ་བསྐྱོན་ཡོད་རེད། སྐབས་དེ་དུས་ད་དུས་ད་ལྟ་བར་ལ་མུ་མཐུད་བྱས་བྱས་རང་དབང་གི་ལུང་པའི་ནང་ཡོད་པའི་བོད་མི་ཚོས་ད་དུས་ཚོད་དེ་དྲན་གསོ་དང་སྦྲགས་བྱས་བྱས་ཨ་ནི་ལས་འགུལ་སྤེལ་བཞིན་པ་ཅིག་ཆགས་ཀྱི་ཡོད་རེད་བ། རེད། སྒྲོལ་དཀར་ལགས། ད་སྐད་འབོད་གཙོ་བོ་དེ་བོད་རང་བཙན་ཡིན་དང་རྒྱ་དམར་བོད་ནས་ཕར་རྒྱུག་ཅིག་ཟེར། ད་གཙོ་ཆེ་ཤོས་དེ་དེ་རེད་བ། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་དང་། རྒྱལ་བ་རིན་པོ་ཆེ་དམག་ཁུལ་ཁང་ལ་མ་ཕེབས་རོགས་གནང་ཟེར་གྱི་ཅིག་སྐད་འབོད་ཞུ་ར། ད་གང་ཅི་རྒྱ་མི་བོད་ནས་མར་མཐར་སྐྲོད་བཏང་གི་ཡིན་ཟེར་དེ་ད་ཁོ་ཚོས་ཀྱི་ཡོད་ན་མེད་ན་རེད། དེ་མཐར་སྐྲོད་བཏང་ཐུབ་ན་ཨ་ནི་གཞན་པ་ཚོ་འགྲིག་འགྲོ་ཡ་ཅིག་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་ག་རེ་ཟེར་ན་སྐུ་ཚེ་ཡུན་དུ་བརྟན་གྱི་རེད། དེ་ག་ནང་བཞིན་གྱི་བོད་ལ་རང་དབང་ཡང་ཐོབ་ཀྱི་ཡོད་རེད་བ། བོད་ལ་ག་རེ་ཟེར་ན་བོད་རང་བཙན་ཡང་རང་བཞིན་གྱི་ག་རེ་དཔེ་ནས་ཆགས་འགྲོ་གི་རེད་བ། གཙོ་བོ་དེ་དེ་རེད་དོ། ལགས། ད་དེའི་གི་གནས་ཚུལ་དེ་ལ་ང་ཚོས་ད་ལོ་རྟག་པར་རེ་30གི་དུས་དྲན་ལོ་ཞིག་བྱེད་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ན་ཅིག་རྣམ་པ་ཙམ་མ་ཡིན་པ་དེ་གལ་ཆེ་བོ་ཞེ་པོ་རེད་བསམ་གི། དུས་སྐབས་འདི་གི་མི་ཚོས་ཀྱི་ད་ཅིག་བློ་སྟོབས་དང་ཛ་དྲག་གི་གནས་སྟངས་འདིའི་སྐབས་སུ་དགོངས་པ་བཞེས་སྟངས་དང་བློས་གཏོང་དང་བློ་སྟོབས་དང་མངོན་འདོད་ཅིག་ཡོད་རེད་བ། འདི་ལ་རྗེས་དྲན་བྱེད་དགོས་དེ་གལ་ཆེ་བོ་ཞེ་པོ་རེད་བསམ་གྱི་འདུག་རེད་བ། སྤྱི་ཚོགས་འགྱུར་བ་འགྲོ་རེད། ང་ཚོའི་གི་འཐབ་རྩོད་དེ་སྐབས་དེ་དུས་ཀྱི་མི་མང་དེ་ཚོའི་གི་མངོན་འདོད་དང་འཐབ་རྩོད་དེ་ཇི་བཞིན་ཡོང་གི་ཡོད་ན་མེད་ན་ཁོ་གནས་ཚུལ་ལོགས་ཀ་རེད། དུས་སྐབས་དེའི་སྐབས་སུ་དུས་སྐབས་དེའི་སྐབས་སུ་དུས་ལ་འགྱུར་བའི་གི་འགྱུར་བ་ཞིག་འགྲོ་གི་རེད་བ། འཛམ་བུ་གླིང་གི་སྤྱི་ཚོགས་ཁོ་རང་འགྱུར་བ་འགྲོ་གི་ཡོད་རེད་བ། དེ་འདྲ་འགྲོ་དུས་སྐབས་སུ་ཡིན་པ་ཡིན་ན། སྤྱི་ཚོགས་མི་རབས་ད་ཚང་མ་འགྱུར་བ་ཅིག་ཕྱིན་བསྡད་ཡོད་རེད་བ། ཚང་མ་འགྱུར་བ་འགྲོ་དུས་སྐབས་སུ་ཁོ་ཚོས་ཀྱི་མངོན་འདོད་དེ་ད་དུང་དང་མུ་མཐུད་ང་ཚོས་ཅིག་གི་མཇུག་གནོན་བྱེད་ཀྱི་ཡིན་ཟེར་དེ་ཐུབ་ཀྱི་ཡོད་མེད་དང་དུས་ལ་འཚམ་གྱི་ཡོད་མེད་དང་ཟེར་དེ་ལྟ་རྒྱུ་ཅིག་རེད་བ། ཡིན་ན་ལ་ཁོ་ཚོས་ཀྱི་བློ་སྟོབས་དང་ཁ་བ་ཞིག་བློས་གཏོང་དང་བརྩོན་སེམས་དང་ངར་ཤུགས་དང་བློ་ཁོག་དང་རྒྱལ་ཁབ་ལ་བཅངས་པའི་ལྷག་བསམ་དང་། འོ་ད་འདི་ཚོ་ང་ཚོས་ཀྱི་ཡང་ནས་ཡང་སུ་དྲན་སྐུལ་བྱེད་དགོས་ཡ་དང་ཨ་ནི་མངོན་འདོད་ག་རེ་ཡིན་པ་དེ་ཧ་གོ་དགོས་ཡ་དང་ཤེས་དགོས་ཡ་དེ་རེད་བ། ཡི་རངས་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ་ལགས་འོ་ལགས། ད་ཡང་ཨ་ནི་1959ལོའི་ཟླ་བ་3པའི་ཚེས་12ཉིན་ལ་ད་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་ཀྱི་ལས་འགུལ་འདི་ཐོན་རྗེས་ལོ་ངོ་66ཏག་ཏག་འགྲོ་གི་ཡོད་རེད། བཙན་བྱོལ་ནང་ལོགས་དང་ཡང་དམིགས་བསལ་རང་དབང་གི་ལུང་པའི་ནང་ལོགས་ལ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བུད་མེད་ཀྱི་ལས་འགུལ་འདི་དྲན་གསོ་ཞུས་གནང་གི་ཡོད་རེད་ལ། ཟླ་བ་3པའི་ཚེས་པ་12ཀྱི་ཉིན་མོ་དེ་ད་ས་ཕྱོགས་ཁག་ནང་ལོགས་ལ་ཡོད་པའི་བོད་མི་ཚོས་རྣམ་པ་འདྲ་མིན་གྱི་ཐོག་ནས་ཡང་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་ལས་འགུལ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ་སྔོན་ལ་ཡང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ང་ཚོའི་གསར་འགོད་པ་བསྟན་འཛིན་ནོར་འཛོམས་ལགས་ཀྱིས་བཏང་གནང་བ་ཅིག་ཡོད་ལ། ད་རེས་བཞུགས་སྒར་རྡ་རམ་ས་ལར་མཚོན་པ་ཡིན་ནའི་ལས་ཨ་ནི་བུད་མེད་ཀྱི་ད་རང་དབང་སྒེར་ལངས་ཀྱི་ལས་འགུལ་སྤེལ་བའི་ཉིན་མོ་དེ་ཡིན་པ་ཡིན་ན་ཨ་ནི་མི་སྣ་800ལྷག་ཙམ་འདུ་འཛོམས་ཀྱིས་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་གནང་བཞག་འདིའི་སྐོར་ལ་གནས་ཚུལ་བཏང་གནང་བ་ཅིག་ཡོད། ཕྱི་ལོ་2025ཕྱི་ཟླ་3པའི་ཚེས་12དེ་བཞིན་བོད་ནང་1959འི་ལོར་བུད་མེད་སྒེར་ལངས་བྱུང་ནས་མི་ལོ་66ཧྲིལ་པོ་འཁོར་བའི་རྗེས་དྲན་ཆེད། བཞུགས་སྒར་རྡ་རམ་ས་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བཙུན་མ་དང་སློབ་ཕྲུག་དེ་བཞིན་ས་གནས་མི་མང་བཅས་ཁྱོན་མི་གྲངས་800ལྷག་ཙམ་ནས་གཙུག་ལག་ཁང་གི་ཉེ་འགྲམ་དུ་ཡོད་པའི་རླངས་འཁོར་འཇོག་སའི་མདུན་ཐང་ནས་རྡ་ཤོད་ཀ་ཅཱ་རི་བར་ཞི་བའི་གོམ་བགྲོད་ནང་མཉམ་ཞུགས་གནང་སོང་ལ། བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་བཞིན་སྲུང་བརྩི་ཞུ་དགོས་དོན་གཙོ་བོ་ནི། ཉིན་དེར་བོད་ནང་བུད་མེད་དང་སྐྱེས་པ་སྟོང་ཕྲག་བརྒལ་བས་དཔའ་མཛངས་མཐོན་པོས་ཆིག་སྒྲིལ་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བར་བཀའ་དྲིན་རྗེས་དྲན་མཚོན་ཆེད་དང་། ལས་འགུལ་དེའི་བརྒྱུད་བོད་པའི་མི་རབས་གསར་པ་རྣམས་ལའང་བོད་དོན་འཐབ་རྩོད་ཐོག་གོ་རྟོགས་སྤེལ་ཆེད་ཡིན་པ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་འགྲེལ་བརྗོད་གནང་བ་དང་སྦྲགས། ད་ལྟའི་བོད་ནང་ཛ་དྲག་ཆེ་བའི་དུས་སྐབས་འདིར་གཞིས་ལུས་བོད་མི་རྣམས་ནས་ནུས་པ་མཉམ་སྤུངས་ཀྱིས་ལས་འགུལ་སོགས་སྤེལ་དགོས་པ་ལས་ལྷོད་ཡངས་བྱ་མི་རུང་ཞེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ད་དེ་རིང་གལ་ཆེ་ཤོས་དེ་ག་རེ་ལབ་ན་ང་རང་ཚོ་བོད་པ་ཡོངས་རྫོགས་ད་ཨེ་འདྲས་ལྷོད་ལྷོད་དེ་ཕོད་པ་རྩ་བ་ཉིད་ནས་མི་འདུག་ར། བོད་འདི་ད་ལྟའི་བདེན་པའི་འཐབ་རྩོད་སྒང་ལ་ང་ཚོའི་བརྒྱུད་རིམ་འདི་གནས་བསྡད་ཡོད་རེད་བ། འདི་མ་ཚད་བོད་ལ་ཅིག་ཕྱི་མིག་ལོག་ནས་བལྟས་པ་ཡིན་ན་བོད་ནང་ལ་ད་དཀའ་ངལ་ཆེ་རུ་ཆེ་རུ་དང་དམ་དྲག་ཆེ་རུ་ཆེ་རུ་འགྲོ་བསྡད་ཡ་དང་འདི་འདྲས་ཅིག་གི་གནས་སྟངས་ཅིག་ཆགས་དུས་སྒང་ལ་ང་རང་ཚང་མ་ནུས་པ་མཉམ་སྤུངས་ཀྱིས་སུས་ཀྱིས་ཅིག་སྣེ་ཁྲིད་ཀྱི་ཡོད་པ་ཡིན་ན་འདི་ལ་ཚང་མས་ང་ཚོ་མཉམ་རུབ་ཀྱིས་འགྲོ་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཐེངས་འདིའི་བུད་མེད་སྒེར་ལངས་ཀྱི་ལས་འགུལ་ཐོག་བཙུན་དགོན་དགའ་ལྡན་ཆོས་གླིང་དང་སྒྲོལ་མ་གླིང་གཉིས་ནས་བཙུན་མ་ཁག་ཅིག་དང་། རྡ་སྟེང་བོད་ཁྱིམ་གྱི་སློབ་ཕྲུག་བུད་མེད་ཁྱོན་260ཙམ་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་ཕྲུག་80ནས་མཉམ་ཞུགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་ཆུ་རགས་འཛུགས་སྐྲུན་གྱི་ལས་གཞི་སོགས་མཚམས་འཇོག་དགོས་པ། དེ་བཞིན་འཛམ་གླིང་གི་འགོ་ཁྲིད་རྣམས་ནས་བོད་དོན་རྒྱབ་སྐྱོར་དགོས་སྐོར་སོགས་ཀྱི་འབོད་སྒྲ་བསྒྲགས་སོང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ལས་འགུལ་ཐོག་མཉམ་ཞུགས་གནང་མཁན་ཁག་ཅིག་ལ་དེ་རིང་གི་ཉིན་མོར་དམིགས་བསལ་སེམས་ཚོར་ཇི་བྱུང་སྐོར་བཀའ་འདྲི་ཞུས་པར། ལོ་ན་72ཡིན་པའི་ཉི་མ་བཟང་མོ་ལགས་ཀྱིས། ཁོང་ལོ་ན་18སྐབས་རྒྱ་གར་བཙན་བྱོལ་དུ་སླེབས་ནས་ད་ཆ་མི་ཡུལ་དུ་ཡུན་རིང་བསྡད་པའི་སེམས་ཚོར་བྱུང་གི་ཡོད་སྐོར་འགྲེལ་བརྗོད་གནང་བ་དང་སྦྲགས། བོད་ནང་གི་བོད་མི་རྣམས་དཀའ་སྡུག་མྱོང་བཞིན་པའི་གནས་ཚུལ་ཐོན་དུས་བློ་ཕམ་ཡོང་གི་འདུག་པས། ཁོང་ནས་བུད་མེད་སྒེར་ལངས་ཀྱི་དུས་དྲན་གྱི་སྔོན་ཚུད་ཉི་མ་བདུན་གོང་ནས་སྐད་འབོད་ལ་མཉམ་ཞུགས་བྱ་རྒྱུར་གྲ་སྒྲིག་བྱས་པ་ཡིན་ཞེས་གསུང་གི་འདུག། ནང་ལ་གཅིག་པུ་བསྡད་དུས་བསམ་བློ་མང་པོ་འཁོར་གྱི་འདུག། ག་དུས་བར་དུ་མི་ཡི་སྤྱི་ཚོགས་ནང་བསྡད་ག། གནམ་འདི་དང་ས་འདི་སྒང་ལ་ང་ཚོ་ལ་རྐང་པ་གཉིས་བཙུགས་ས་ས་ཆ་ཡོད་མ་རེད། བོད་ལ་མི་ག་ཚོད་མྱངས་སོང་། ད་ལོ་མི་ག་ཚོད་གྲོངས་སོང་། ང་ཚོ་སེམས་པ་ཕམ་གྱི་འདུག་ད། རྒྱལ་བ་ཡིད་བཞིན་ནོར་བུ་གསུང་གི་ཡོད་རེད། ཐབ་ཆུང་ཆུང་ལ་མེ་ཚ་བོ་བཏང་གསུང་གི་ཡོད་རེད། སྔོན་མ་གསུང་གི་ཡོད་རེད། དགུང་ལོ་50་སྐབས་ལ། ད་ལྟ་ན་སྐུ་མདུན་དགུང་ལོ་དེ་འདྲའི་ཆགས་རེད། ད་ང་ཚོ་བོད་རིགས་ཀྱིས་གཅིག་མ་བྱས་ན་དུས་ཚོད་ཐུང་ཐུང་ཆགས་ཚར་ཤག་བུ་མོ། ཡང་བཙུན་དགོན་སྒྲོལ་མ་གླིང་ནས་ཡིན་པའི་བཙུན་མ་ངག་དབང་དཔལ་མོ་ལགས་ཀྱིས་བོད་ནང་གི་བོད་མི་ཚོར་བརྡ་ལན་གཙོ་བོ་ནི། བཙན་བྱོལ་བོད་མི་རྣམས་ནས་དུས་རྟག་ཏུ་བོད་དོན་འཐབ་རྩོད་གཏིང་བརྗེད་དུ་མི་གཏོང་བར། རྒྱལ་སྤྱིའི་སྡིངས་ཆའི་ཐོག་བོད་དོན་འཐབ་རྩོད་གནང་ངེས་ཡིན་ཞེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། དཔེ་མི་སྲིད་གལ་ཆེན་པོ་རེད་གསུངས་འདུག། བོད་ནང་ལོགས་ལ་རང་ལུས་མེ་སྲེག་བཏང་ད་ག་རང་ཅིག་སྲོག་ཤོར་འགྲོ་གི་རེད། ང་ཚོ་འདི་ན་རང་དབང་ལུང་པ་ལ་སྐད་རྒྱབ་མ་ཐུབ་ན་བློ་ཕམ་པོ་རེད་གསུངས་འདུག། ང་ཚོས་བྱེད་མ་ཐུབ་ན་བོད་ནང་ལ་ནམ་ཡང་བྱེད་ཐུབ་ཡ་ཡོད་མ་རེད་གསུངས་གི་འདུག། སྲོག་མང་པོ་ཤོར་འགྲོ་གི་རེད། དེ་བྱས་ནས་ད་རེས་འདིར་མཉམ་ཞུགས་བྱས་པ་ཡིན། བོད་ནང་ལ་མྱངས་དེ་ཉིད་ལ་ཁྱེད་རང་ཚོའི་རྒྱབ་ལ་ང་ཚོས་ག་དུས་ཡིན་ན་སྐད་འབོད་བྱས་ནས་རྒྱལ་སྤྱིའི་ནང་ལ་ཡང་སྐད་འབོད་བྱས་དང་བྱེད་བཞིན་པ་ཡིན། མཉམ་ཞུགས་ཡོད་ཟེར་གྱི་སེམས་ཤུགས་མ་ཆག་རོགས་བྱེད་ཞུ་ཡ་འདི་ཡིན། གཞི་རྩའི་ཕྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སར་ཕོ་བྲང་པོ་ཏཱ་ལའི་མདུན་དུ་བོད་མི་རྣམས་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་བོད་མིའི་སྒེར་ལངས་བྱུང་བའི་ཉིན་གཉིས་ཀྱི་རྗེས་སུ་དཔའ་མོ་རྣམས་ཀྱི་སྣེ་ཁྲིད་ཐོག་སྒེར་ལངས་སླར་ཡང་བྱས་ཡོད་པས། ཉིན་མོ་དེ་བཞིན་བཙན་བྱོལ་ནང་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཕྱི་ལོ་1984་ནས་རྗེས་དྲན་སྲུང་བརྩི་བྱེད་བཞིན་འདུག་ལ། འདི་ལོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ས་གནས་ཁག་59འི་ནང་བུད་མེད་སྒེར་ལངས་སྲུང་བརྩི་ཞུ་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། ད་ག་ནང་བཞིན་ཡང་ལོ་ལྟར་གསུམ་བཅུའི་དུས་དྲན་དང་ནི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་ད་ཉིན་མོ་དེ་ཡིན་པ་ཡིན་ན་རྒྱ་གར་རྒྱལ་ས་ལྡི་ལིར་ཆ་བཞག་པ་ཡིན་ནའི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་གྱི་ཡོད་ལ། དེ་ཡིན་ནའི་གཙོ་བོ་གཅིག་དེ་ཡིན་པ་ཡིན་ན་རྒྱ་ནག་གི་ད་གཞུང་ཚབ་ཁང་གི་མདུན་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡ་ད་དེ་འདྲས་ཅིག་རེད། བྱས་ཙང་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ནི་བོད་ཀྱི་ད་བུད་མེད་ཚོས་ཡང་ལས་འགུལ་སྤེལ་བ་དང་འབྲེལ་ཡོད་ཀྱི་གནས་ཚུལ་ང་ཚོའི་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཅིག་ཡོད། ཟླ་བ་3་པའི་ཚེས་12་ཉིན་མོ་དེ་བཞིན་དེ་སྔ་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་རྣམས་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ནས་བོད་ཀྱི་བུད་མེད་མང་པོ་ཅིག་གི་ཚེ་སྲོག་ཤོར་ཡོད་པར་གདུང་སེམས་མཉམ་སྐྱེད་དང་བོད་ཀྱི་དཔའ་མོ་རྣམས་ལ་རྗེས་དྲན་ཆེད། འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་ངོ་རྒོལ་སྐད་འབོད་དང་ཞི་བའི་གོམ་བགྲོད་སོགས་ཀྱི་ལས་འགུལ་སྣ་མང་སྤེལ་གྱི་ཡོད་པ་བཞིན། རྒྱ་གར་རྒྱལ་ས་ལྡི་ལིར་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་ཇན་ཏར་མན་ཏར་དུ་གནང་ཡོད་པ་རེད་ལ། ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཐོག་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས། བོད་མི་རྣམས་ནས་བོད་ཀྱི་ངོ་བོ་དང་རིག་གཞུང་གཏིང་བརྗེད་དུ་མ་བཏང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་དཔེ་ཀློག་དང་། མ་འོངས་བོད་དོན་དང་འབྲེལ་བའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སོགས་སུ་གཞོན་སྐྱེས་གང་མང་ནས་མཉམ་ཞུགས་གནང་གལ་ཆེ་བའི་སྐུལ་མ་བཏང་སོང་། ང་ཚོའི་རིག་གཞུང་རྩ་མེད་བཟོ་མཁན་རྒྱ་ནག་རེད། ང་ཚོའི་ཆོས་རྩ་མེད་བཟོ་མཁན་རྒྱ་ནག་རེད། ང་ཚོའི་སྐད་ཡིག་རྩ་མེད་བཟོ་མཁན་རྒྱ་ནག་རེད། ང་ཚོའི་མི་རིགས་རྩ་མེད་བཟོ་མཁན་རྒྱ་ནག་རེད། ང་ཚོའི་ཁ་གཏད་བཅག་ས་ཡང་རྒྱ་ནག་རེད་མ་གཏོགས། ང་ཚོ་གཞན་དག་ཁ་གཏད་བཅག་ས་སུ་གང་ཡོད་མ་རེད། འདི་ང་ཚོ་ག་དུས་ཡིན་ནའི་ཚང་མས་ཀྱི་བསམ་བློའི་དགོངས་པའི་ནང་ལ་ཡ་བཅངས་བྱས། ང་ཚོ་ཚང་མ་ལོ་ལ་ཡ་སྐུལ་ལྕག་གནང་དགོས་རེད། རྒྱལ་ས་ལྡི་ལིར་སྲུང་བརྩི་ཞུས་པའི་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་66་པའི་ཐོག་སྐུ་མགྲོན་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་སྤྱིའི་སྤྱི་ཁྱབ་དྲུང་ཆེ་པང་ཀཇ་གོ་ཡལ་ལགས་དང་། འཕགས་བོད་མཐུན་སྒྲིལ་ཚོགས་པའི་བུད་མེད་སྡེ་ཚན་གྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་སན་ཏྱ་སིང་ལགས་གཙོས་པའི་ལྡི་ལི་གནས་སྡོད་བོད་མི་80་ཙམ་ནས་མཉམ་ཞུགས་གནང་སོང་། གཞན་ཡང་ས་གནས་བུད་མེད་ལྷན་ཚོགས་ནས་ས་གནས་སུ་དགོང་དྲོའི་ཆུ་ཚོད་6་པའི་ཐོག་མར་མེ་ཁྲོམ་སྐོར་དང་སྨོན་ལམ་གསོལ་འདོན་གོ་སྒྲིག་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུས་ཡོད། དེ་བཞིན་ཡང་ནི་རྒྱ་གར་ལྷོ་ཕྱོགས་ལ་ཆ་བཞག་ནས་ད་བོད་མིའི་གཞིས་ཆགས་ནི་མང་ཤོས་ཀྱི་ས་ཁུལ་ཅིག་ཆགས་ཡོད་རེད་ལ། རྒྱ་གར་ལྷོ་ཕྱོགས་ལ་ཆ་བཞག་ནས་ལས་ཉིན་མོ་དེ་དམིགས་བསལ་གྱི་ནི་དྲན་གསོ་དང་སྲུང་བརྩི་ཞུས་ཡོད་པའི་སྐོར་ལ་ཡང་ང་ཚོའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཅིག་ཡོད། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཁག་ནས་རྒྱལ་ཚོགས་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས་ལ་བོད་རྒྱ་དཀའ་རྙོག་སེལ་ཐབས་དང་འབྲེལ་བའི་ཞུ་སྙན་དོན་ཚན་བཞི་ཅན་ཞིག་ཕུལ་གནང་ཞིང་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བའི་སྒོ་ནས། བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་12་ཏེ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་66་པའི་ཉིན་མོ་དེར། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གསུམ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཁག་ཐུན་མོང་གི་གོ་སྒྲིག་འོག་ལྷན་ཚོགས་དེ་དག་གི་ཚོགས་མི་མི་གྲངས་200་ཡས་མས་ཤིག་གི་ཕྱག་ཏུ་བོད་ཀྱི་རྒྱལ་དར་དང་། བོད་དོན་དང་འབྲེལ་བའི་བརྗོད་ཚིག་འདྲ་མིན་འཁོད་པའི་ཡིག་བྱང་དང་། སྐད་འབོད་གནང་བཞིན་པའི་ངང་མཱི་སོར་གྲོང་ཁྱེར་གྱི་ཁྲོམ་གཞུང་ཁག་ཏུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་སྟེ། བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་པ་དང་ཆབས་ཅིག་རྒྱལ་ཚོགས་ཀྱི་དྲུང་ཆེ་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས་ཀྱི་མཚན་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་གནང་བའི་འབོད་སྐུལ་གྱི་དོན་ཚན་བཞི་ཅན་འཁོད་པའི་ཞུ་སྙན་ཞིག་ཕུལ་གནང་ཡོད་པ་རེད་འདུག་དེའི་སྐོར་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དགེ་འདུན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་ཡའི་ཆེད་དུ་རྒྱབ་སྐྱོར་གནང་རོགས་གནང་བྱས། གཉིས་པ་དེ་ལ་ཞི་ཅིན་ཕིང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བ་དེ་ལ་མཚམས་འཇོག་དགོས་ཀྱི་ཡོད། གསུམ་པ་དེ་ལ་པཎ་ཆེན་རིན་པོ་ཆེ་མཆོག་ག་པར་ཡོད་མིན་གྱི་གསལ་ཁ་སྟོན་དགོས་ཡོད། ཨ་ནི་བཞི་པ་དེ་ལ་འཛམ་གླིང་ཡོངས་ཀྱི་ཆོས་རིག་གི་དབུ་ཁྲིད་ཚོ་ལ་བོད་ནང་ལ་ཆོས་དད་རང་མོས་ཀྱི་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཡང་ལས་འགུལ་དེའི་མཇུག་བསྡོམས་མཛད་སྒོའི་ཐོག་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ནས་ད་རིང་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་དང་བསྟུན་ནས་གསུང་བཤད་གནང་ཡོད་ཅིང་། ཁོང་གིས་འདི་ག་རླུང་འཕྲིན་ཁང་ལ་གསུང་ཡག་ལ་སྤྱི་ཡོངས་བུད་མེད་ཚོས་ལས་འགུལ་གང་སྤེལ་བ་ཡིན་ནའི་ཡག་པོ་དང་ཕུན་སུམ་ཚོགས་པོ་ཡོང་གི་ཡོད་ཅིང་། བུད་མེད་ཚོ་ལ་འཇམ་པོའི་ནུས་པ་ཡོད་དུས། བོད་དོན་བདེན་མཐའ་མ་གསལ་བར་བུད་མེད་ཚོའི་ནུས་པ་གོང་འཕེལ་གཏོང་གལ་ཆེ་བ་སོགས་ཀྱི་སྐུལ་མ་གནང་གི་འདུག། བྱེད་འདི་ཚོ་བུད་མེད་ཀྱི་ནུས་པ་དེ་ལ་ཡ་ངས་ག་དུས་འགྲེལ་བཤད་ཐོས་པ་གསར་པ་ཞིག་ག་རེ་རྒྱག་དགོས་ཟེར་ན། དེ་ཚོ་ལ་ཡ་འཇམ་པོའི་ནུས་པ། Soft power། དེ་རིང་སང་འཛམ་བུ་གླིང་ནང་ལ་ཡ་ད་soft power དེ་དང་འཇམ་པོའི་ནུས་པ་དེ་ཞེ་དྲག་གི་རྩ་ཆེན་པོ་ཡིན་དུས་ཙང་ནས་ཡ་ཨ་ནི་དེའི་ཅིག་གོང་འཕེལ་ཡག་པོ་ཅིག་ཡོང་ཡ་ཅིག་དང་། ཨ་ནི་ལྷག་པར་དུ་ཡང་འབྱུང་འགྱུར་གྱི་ང་རང་ཚོའི་བོད་སྐད་བདེན་མཐའ་མ་གསལ་བར་དུ་ལ་ཡ་བུད་མེད་ལྷན་ཚོགས་ཐོག་ནས་ནས་འདྲ་དུ་སྤྱིར་བཏང་ཁྱོན་ཡོངས་ཀྱི་ང་རང་ཚོ་བོད་པའི་བུད་མེད་ཚང་མའི་ཐོག་ནས་ཅིག་ཕ་གི་དབུ་འོག་དཔུང་འདེགས་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་ང་རང་ཚོ་གི་ད་ལྟ་འཐབ་རྩོད་ཀྱི་ངོ་བོ་ཞིག་འགྲོ་དུས་ཀྱི་ལྷག་པར་དུ་ཡང་ཁོ་རང་ཚོ་གི་ད་ལྟ་བར་དུ་ལ་ཡ་ངས་ཀྱི་ངོས་འཛིན་ག་རེ་བྱེད་ཀྱི་དགོས་ཟེར་ན། རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་དབུ་ཁྲིད་པའི་གཞུང་ཡིན་ནའི་འདྲ་འདུག་ད་ནང་བཞིན་ནས་བོད་མིའི་སྒྲིག་འཛུགས་ག་འདྲ་བྱེད་པ་ཡིན་ནའི་གཞུང་གི་ལམ་སྟོན་དེའི་འོག་ལ་ཡ་ཤར་རྒྱག་ཕྱིན་བྱས་ནི་དེ་ལ་ཡ་ནི་རྒྱབ་སྐྱོར་དང་རྒྱབ་སྣོན་བྱེད་མཁན་གྱི་ནུས་པ་ལྡན་པའི་གི་ཨ་ནི་འདི་ཞིག་ཚོགས་པ་ཅིག་ཆགས་བསྡད་པ་ཅིག། དེ་མཚུངས་མཛད་སྒོའི་ཐོག་རྒྱལ་སྤྱི་དང་རྒྱ་གར་རྒྱལ་ནང་དུ་ལུས་རྩལ་མཁས་པ་དང་ད་ལྟ་རྒན་ཡོལ་ཡིན་པ་ཝི་ཇེ་ར་མེཤ་ལགས་ནས་མཛད་སྒོའི་ཐོག་གཏམ་བཤད་གནང་ཡོད་ཅིང་། ཁོང་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་ལ། For Tibetans, no, they, उन लोगों को बहुत नष्ट हुआ। ཁོང་གིས་གསུངས་དོན་ལ། བོད་ནང་རྒྱ་མིའི་བཙན་འཛུལ་དྲག་གནོན་གྱིས་བོད་ཀྱི་སྣོད་བཅུད་གཉིས་ལ་གཏོར་སྐྱོན་ཚབས་ཆེ་ཐེབས་པའི་གནས་སྟངས་རྣམས། རྒྱ་གར་དབུས་སའི་གཞུང་ལ་ཞུ་གཏུག་གིས་བོད་མི་ཚོའི་དགོས་མཁོའི་རོགས་སྐྱོར་ཐོབ་ཐབས་སུ་འབད་བརྩོན་བྱ་རྒྱུ་ཡིན་པ་གསུངས་གནང་བྱུང་ལ། ཡང་ད་རིང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་སྦེལ་ཀོབ་གཞིས་ཁོངས་ཀྱི་ཚེ་རིང་ལྷ་མོ་ལགས་ནས་ད་རིང་ཁོ་མོ་བུད་མེད་ཅིག་ཡིན་པའི་ཆ་ནས་ལས་འགུལ་དེའི་ནང་མཉམ་ཞུགས་གནང་བ་ཞིག་ཡིན་ཀྱང་། མ་འོངས་པར་ལས་འགུལ་འདི་ལྟ་བུའི་ནང་བོད་རིགས་གཞོན་སྐྱེས་གང་མང་མཉམ་ཞུགས་གནང་གལ་ཆེ་བ་སོགས་ཀྱི་དགོངས་ཚུལ་གསུངས་གནང་བྱུང་། ད་རིང་ང་དེ་འདྲ་བྱས་ནས་ད་ང་ཚོ་སྐད་འབོད་རྒྱབ་པའི་སྐབས་སུ་ལ་འབོད་ཚིག་ནང་ལོགས་ལ་ང་ཚོའི་དགོས་དགོས་ང་ཚོའི་རང་ཡུལ་དགོས་རང་ཡུལ་དགོས་ལབ་དུས་སེམས་པ་ནང་ལོགས་ལ་དྲང་ཤུགས་རུ་ཐེབས་སོང་། དམིགས་བསལ་གྱི་གནས་ཡུལ་གྱི་མི་སྣ་ཚང་མ་འདུག་སེ་ལྟ་བསྡད་དུས་ཁོང་ཚོའི་གི་ལུང་པའི་སྐད་ཡུལ་འདིའི་སྐད་ཐོག་ནས་འབད་དགོས་འབད་དགོས་ནམ་ཧུ་རུ་འབད་དགོས་ལབ་དུས་ང་དྲང་ཤུགས་རུ་ཐེབས་སོང་། ཡིན་ནའི་སེམས་ཤུགས་གཅིག་ག་རེ་སྐྱེས་སོང་ལབ་ན། ཨོ་ད་ང་ཚོ་ལ་དབུ་ཁྲིད་ཡང་དག་པ་ཞིག་ཡོད་བསམ་ནས་དེ་འདྲས་ཀྱི་ད་སྤོབས་པ་ཞིག་སྐྱེས་སོང་། ཨ་ནི་མ་འོངས་པ་ལ་ང་ཚོའི་བུད་མེད་གཞོན་པ་དེ་ཚོ་འཛུལ་ཞུགས་བྱེད་དགོས་ཡ་མཉམ་ཞུགས་བྱེད་དགོས་དཔེ་གལ་ཆེན་པོ་མཐོང་སོང་། ད་རིང་དེ་ལ་ཕེབས་མཁན་ཚོ་ང་ལོ་ན་རྒན་པ་རྐྱང་རྐྱང་འདྲ་བོ་ཞིག་རེད་ཤག་ཐུགས་རྗེ་ཆེ། དེ་མིན་ད་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལྷན་ཚོགས་དེའི་ཚོགས་མིས་གཙོས་པའི་མི་མང་རྣམས་ནས་ས་གནས་ནོར་བུའི་རིར་འདུ་འཛོམས་ཀྱིས་བོད་ལྗོངས་ལྷ་སྲུང་ལ་འཕྲིན་བསྐུལ་བསང་གསོལ་གནང་བ་སོགས་ཀྱི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ད་དེ་ནས་ལ་དྭགས་ཀྱི་ས་ཁུལ་དེ་ཡིན་པས་ན་ནི་བོད་དང་རྒྱང་ཐག་ཉེ་པོ་ཞེ་པོ་ཅིག་གི་ཆགས་བསྡད་ཡོད་ལ། ས་གནས་ནང་ལོགས་ལ་ཆ་བཞག་ནའི་ལས་དུས་རྒྱུན་དུ་ནས་ད་བོད་ཀྱི་ནི་བོད་དོན་གྱི་ལས་འགུལ་སྤེལ་གནང་ཡ་ད་འདི་གས་མང་པོ་ཅིག་གནང་གི་ཡོད་ལ། དམིགས་བསལ་ད་རེས་ཡང་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་ད་དུས་དྲན་དེའི་ཆ་བཞག་ནས་ཡང་ལ་དྭགས་ཁུལ་ལ་སྲུང་བརྩི་ཞུས་གནང་ཡོད་དུས། ང་ཚོའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་འདུག་ཅིག་བཏང་གནང་ཤག། ལ་དྭགས་སུ་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་66པ་བརྩི་སྲུང་། ཕྱི་ལོ་1959ལོ་ཡི་ཕྱི་ཟླ་3པའི་ཚེས་12ཉིན་བོད་ཀྱི་བུད་མེད་རྣམས་ནས་རྒྱ་ནག་གིས་བོད་ས་བཙན་འཛུལ་བྱས་པ་ལ་ངོ་རྒོལ་གྱིས་དེ་རིང་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་66པ་དེ་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལོ་ལྟར་བཞིན་བུད་མེད་རྣམས་ནས་གླེ་སྨན་རྩིས་ཁང་ནས་འགོ་འཛུགས་ཀྱིས་གླེ་སྤོ་ལོའི་ཐང་བར་དུ་ཞི་བའི་གོམ་བགྲོད་གནང་སོང་། གླེ་སྤོ་ལོའི་ཐང་དུ་བུད་མེད་སྒེར་ལངས་ཀྱི་མཛད་སྒོ་ཚུགས་པའི་སྐབས་ད་ལོ་དམིགས་བསལ་དུ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་རྙིང་པ་མང་པོ་འབོད་གནང་འདུག་ཁོང་རྣམས་ནས་སྤྱིར་བོད་ཀྱི་འཐབ་རྩོད་རིང་དམིགས་བསལ་དུ་བོད་ཀྱི་བུད་མེད་སྒེར་ལངས་དང་འབྲེལ་གཞོན་སྐྱེས་རྣམས་ལ་བསླབ་བྱ་ཇི་འདྲ་ཡོད་པའི་ཐོག་བཀའ་འདྲི་ཞུས་པའི་ཐོག་མར་ཚེ་རིང་སྒྲོན་སྐྱིད་ལགས་ཀྱིས། གཞོན་སྐྱེས་རེད། ད་གཞོན་སྐྱེས་རེད། གཞོན་པ་ཁྱོག་འདུག་བ། ག་ཚོད་ཆེན་པོ་རེད། སེམས་པ་དཔེ་མ་སྲིད་ཕམ་པོ། ང་གི་དངོས་གནས་བྱས་ན་སེམས་ཤུགས་ཆེ་རུ་འགྲོ་དགོས་ར། དེ་འགྲིག་མི་འདུག་སྡུག་ཏུ་སྡུག་ཏུ་ལོ་དང་ལོ་སྡུག་ཏུ་སྡུག་འགྲོ་དང་དེ་འདྲ་ཞིག་ཡོད་མ་རེད་བསམ་འདུག་ང་རང་སེམས་པ་ངས་ཚང་མ་ལ་ཐུགས་རྗེ་ཆེ། སེམས་ཤུགས་བྱེད་མཁན་དེ་ཚོ་ཐུགས་རྗེ་ཆེ། ཡིན་ན་ད་རུང་བསླབ་བྱ་ཡག་ཅིག་རྒྱག་ག་རེ་ནས་ཁྱོད་ཚོ་སེམས་ཡོད་པ་དེ་གའི་བསླབ་བྱ་ཡག་ཅིག་ཡག་ཅིག་རྒྱག་རོགས་གྱིས། ཐུགས་རྗེ་ཆེ། ང་ད་ལོ་80ཐམ་པ་ཡིན། ད་ལོ་80སླེབས་སོང་སྟེ་སེམས་པ་ད་ལུས་གས་འདུག་སེམས་པ་གས་མི་འདུག་ང་དངོས་གནས། སེམས་པ་ག་ནས་སླེབས་ཀྱི་འདུག་མ་སེམས་པ་སྐྱོ་པོ་འདུག་ལོ། ང་ལོ་80སླེབས་སོང་། དངོས་གནས་ང་ཕྲུ་གུ་ཕྲུ་གུ་གསུམ་གྱི་ཨ་མ་ཡིན། ང་ཕྲུ་གུ་ཕྲུ་གུ་གསུམ་མོ། སྐྱེས་ནས་ང་ཕྲུ་གུ་ཕྲུ་གུ་གསུམ་མོ། ང་ད་ལྟ་ཕྲུ་གུ་10། དངོས་གནས་ཕྲུ་གུ་པུ་ར་ཡང་སྡུག་ཅག་ང་ཕྲུ་གུ་པུ་ར་དྲིན་ཆེན་ཡིན། ང་སེམས་ཡོད་ཅིག་ཁུར་ཟེར་ན། གོང་དུ་སོང་ད་ལྟ་སོང་ནས་ང་རང་བུད་མེད་ནང་འཛུལ་སོང་ན་དོན་དག་ལོ་གོང་ག་ལོ་80ང་བུད་མེད་ནང་འཛུལ་དགོས། བུད་མེད་ནང་ནས་མིང་ཁ་ཤས་གོང་པ་ཞིག་འདུག་སེམས་སྐྱོ་པོ་རེད། གར་སོང་སྐྱོ་པོ་རེད། རེད་པ་ས་ལ་ཁྱེད་རང་ང་བུད་མེད་ནང་བསྡད་ཡ་ཡིན། སློབ་ཚོགས་ལ་འོང་ཡ་ཡིན། ག་རེ་དོན་དེབ་དུས་སོང་ན་ག་རེ་སྲིད་སོང་ན་ང་བྱེད་ཡ་ཡིན། ཁྱོད་རང་ཚོ་ཁྱོད་ནས་སེམས་ཡོད་མ་བྱུང་ལོ། ཐུགས་རྗེ་ཆེ་སོང་། ཡང་སྐལ་བཟང་ཟླ་བ་ལགས་ཀྱིས་ཁོང་རྣམས་ཀྱིས་བོད་ཀྱི་འཐབ་རྩོད་ནང་མཉམ་ཞུགས་གནང་བའི་མི་རབས་ཕན་ཚུན་བར་མཐུད་བརྒྱབ་ཡོད་པ་གསུངས་སོང་། སོ་སོ་གི་ཞེ་པོ་ཅིག་བྱས་ཤག་ཡོད་མ་རེད་བ། ཡིན་ནའི་ང་ཚོའི་མི་རབས་བར་དུ་མཐུད་བརྒྱབ་པ་དེ་ང་ཚོའི་སྤོབས་པ་ལྡན་པ་ཅིག་རེད་ཤག་ཨ་ནི་ང་རང་ཚོ་གི་དངོས་གནས་ད་ལྟ་གཞོན་གཞོན་ཚོ་བཀའ་སློབ་གནང་འདུག་ག་ལ། སོ་སོའི་དགེ་ཕྲུག་དང་ཨ་ནི་སོ་སོ་གི་དངོས་གནས་ཆུང་དུས་ནས་ཁོ་ཚོ་ཆུང་དུས་ནས་ང་ཚོས་མཐོང་བཞིན་པ་ཅིག་ཁོ་ཚོས་སྐད་ཆ་བཤད་འདུག་ང་ཚོའི་མིག་ནས་མིག་ཆུ་ཤོར་འོང་དང་ལུས་ལ་ཚོར་བ་རྙེད་འོང་ཡ་འདྲ་བོ་ཞིག་འདུག་དེ་འདྲ་ཡིན་ཙང་ད་ང་ཚོ་དེ་ལ་འདུག་ལྟ་ན་ད་མི་ཉུང་མདོག་ཁ་པོ་ཞིག་འདུག་ཡིན་ནའི་བསམ་བློ་རྒྱ་ཆེན་པོ་ཞིག་བཏང་ན་ང་ཚོའི་མི་རིགས་དེ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་གྲམ་བསྡད་ཡོད་རེད། ད་ལྟ་ཆ་བཞག་ན་ཨ་རི་ད་ཧྥ་རན་སི་ག་ས་ག་ལ་ང་ཚོའི་སྤུ་གུ་གྲམ་ཡོད་རེད། ཡིན་ན་ང་ཚོའི་གི་འཐབ་རྩོད་འདི་དུས་ནམ་ཡང་མཚམས་བཞག་ཡོད་མ་རེད། རྒྱལ་ཁབ་ཚང་མའི་ནང་ལ་ང་ཚོའི་གི་སྐད་དང་འབོད་སྒྲ་དེ་ཨ་ནི་མུ་མཐུད་ནས་འགྲོ་གི་ཡོད་རེད་ཞུ་ཡ་ཡིན། མཛད་སྒོར་སྐུ་མགྲོན་རྣམས་ནས་གསུང་བཤད་གནང་བའི་ཁྲོད་དམིགས་བསལ་དུ་ལ་དྭགས་ནང་པའི་ཚོགས་འདུའི་གཞོན་ནུ་ཚོགས་པའི་ཚོགས་གཙོ་འཇིགས་མེད་རབ་བརྟན་ལགས་ཀྱིས་བོད་ཧིན་ལ་དྭགས་སྐད་བཅས་ཀྱི་ནང་གསུང་བཤད་གནང་བའི་ནང་མི་རྣམས་ནས་དེང་སང་འཕགས་བོད་གཉིས་ཀྱི་ས་མཚམས་ཞེས་མ་ལབ་པར་རྒྱ་ནག་ས་མཚམས་ཞེས་འབོད་པ་ནོར་གྱི་ཡོད་པ་གསུངས་སོང་། དེའི་སྐོར་ཁོང་གིས་གསར་འགོད་པར་གསུངས་དོན་དུ། ད་ང་རང་ཚོ་གཅིག་ཆ་བཞག་པ་ཡིན་ན་ལས་རྒྱ་གར་མ་གཞི་ང་ཚོ་ལ་དྭགས་མི་ཡིན་ན་ལས་ད་ལྟ་ད་རྒྱ་གར་དང་རྒྱ་མིའི་ས་མཚམས་ང་ཚོ་མང་ཆེ་ལབ་བསྡད་ཡོད་རེད། ག་ཅི་ལབ་ན་ད་དེ་ཕར་ཕྱོགས་དེ་ལ་ང་ཚོ་རྒྱ་མི་ཡོད་རེད་ལབ་ན་ང་ཚོ་ལ་དྭགས་ནང་ལོགས་ལ་ཊུ་རི་སི་སླེབས་བསྡད་མཁན་མང་པོ་ཞིག་ཡོད་རེད། ད་ད་ལྟ་བོད་ནང་ལོགས་ལ་ཅིག་ལྟ་དུས་ཙམ་པ་ལ་ང་ཚོ་རིག་གཞུང་བརླག་དེ་དང་ད་ང་ཚོ་གི་བོད་ཀྱི་རིག་གཞུང་རྩ་མེད་བཏང་ཡ་དང་དེ་ནི་ད་ལྟ་ཐབས་ཤེས་བཏང་དང་བཏང་བཞིན་པ་ཡོད་རེད། དེའི་སོང་ཙང་ད་ང་རང་ཚོ་གི་ད་Indo-Tibetan border མ་ལབ་པ་བྱས་Indo-China border ལབ་ན་ང་རང་ཚོ་གི་ཡང་དེ་ཡང་མ་རྩ་མེད་བཏང་ཡ་དང་དེ་འདྲའི་གི་དེ་འདྲའི་ད་ཐབས་ཤེས་དང་ད་དེ་འདྲའི་གི་ཅིག་ག་ལབ་དགོས་རེད། ད་དེ་འདྲ་མཐོང་གི་འདུག་ལབ་ནས། བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཉིན་མོའི་ཞི་བའི་གོམ་བགྲོད་ནང་མཉམ་ཞུགས་གནང་མཁན་ཁྲོད་པད་མ་སྒྲོལ་མ་ལགས་ནས་དེ་རིང་གི་ཉིན་མོ་དེ་ཁོང་སྒེར་ལ་ག་ཚོད་གལ་ཆེན་པོ་ཚོར་གྱི་ཡོད་པའི་ཐོག་བཀའ་འདྲི་ཞུས་པས་ཁོང་གིས་འདི་ལྟར་གསུངས་བྱུང་། ད་བོད་ནང་ཡིན་པ་ཆ་མཚོན་པ་འདྲ་ཞིག་ན་ཨ་ནི་སྐད་འབོད་རྒྱག་ག་འགྲོ་ན་ཨ་ནི་སོ་སོ་ནང་ལ་ལོག་ག་ཡོད་མེད་ཀྱི་ཐེ་ཚོམ་གྱི་ད་སོ་སོ་འདི་གམ་གྱི་བློས་གཏོང་དང་འགྲོ་གི་ད་ང་ཚོ་དེ་ལ་ད་ང་ཚོ་སྐད་འབོད་ཅིག་རྒྱག་ཨ་ནི་མཐའ་མ་དེ་ལ་སོ་སོ་ལྷོད་ལྷོད་ཅིག་ནང་ལ་ལོག་ག་ཡོད་དུས་ཙམ་པ་ལ་སོ་སོ་ལ་སོ་སོ་སེམས་པ་ནང་ལ་འགྱོད་པ་འདྲ་ཅིག་དང་སོ་སོ་སེམས་པ་ནང་ལོགས་ལ་ཡང་ཅིག་ཉི་མ་ཉིན་གང་མ་སྐྱིད་འདྲ་ཅིག་ཆགས་ཀྱི་འདུག་ཞུ། ཡང་མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་ནང་པའི་ཚོགས་འདུའི་བུ་མོ་ཚོགས་པའི་ཚོགས་གཙོ་དེ་བཞིན་ལ་དྭགས་ཨན་ཇུ་མན་མོ་ཨིན་ཨུལ་ཨིས་ལམ་ཆོས་ཚོགས་ཀྱི་བུ་མོ་ཚོགས་པ་དང་ཨན་ཇུ་མན་ཨི་མ་མའི་ཆོས་ཚོགས་ཀྱི་བུ་མོ་ཚོགས་པ་བཅས་ཀྱི་ཚོགས་གཙོ་འབོད་གནང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། དེ་ནས་ད་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ལོགས་ལ་གནས་སྡོད་ཀྱི་བོད་མི་ཚོས་ཡང་བོད་ཀྱི་བུད་མེད་སྒེར་ལངས་ཀྱི་དུས་དྲན་ལ་སྲུང་བརྩི་ཞུས་གནང་པའི་གནས་ཚུལ་དེ་ཡིན་ན་ང་ཚོའི་གསར་འགོད་པ་པ་སངས་ཚེ་ལགས་ཀྱིས་བཏང་གནང་པ་ཅིག་ཡོད། ཕྱི་ལོ་1959འི་ཟླ་བ་3པའི་ཚེས་12ཉིན་བོད་ཀྱི་བུད་མེད་དཔའ་མོ་ཚོས་རྒྱ་ནག་གིས་བོད་བཙན་འཛུལ་བྱས་པར་ཞི་རྒོལ་སྒེར་ལངས་བྱས་ཏེ་མི་ལོ་ཧྲིལ་པོ་66འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོར་སྒང་ཏོག་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ཐོག་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོགས་ཁང་ནང་ཁུལ་དེར་གནས་སྡོད་བོད་རིགས་སེར་སྐྱ་ཕོ་མོ་རྒན་གཞོན་བར་གསུམ་འདུ་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་གནང་སོང་། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་སྒང་ཏོག་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་ཀྱིས་ད་རིང་གི་ཉིན་མོ་དེ་བཞིན་བོད་མི་ཚོས་བརྗེད་ཐབས་མེད་པའི་ཉིན་མོ་གལ་ཆེ་ཞིག་ཡིན་དུས་བོད་མི་ཚང་མས་ལས་འགུལ་ནང་མཉམ་ཞུགས་གནང་དགོས་པ་དང་ལྷག་པར་དུ་ད་རིང་གི་ཉིན་མོའི་གལ་གནད་སྐོར་རང་གི་ཕྲུ་གུ་བུ་ཕྲུག་ལ་གསལ་བཤད་གནང་རྒྱུ་གལ་ཆེ་ཡིན་པ་གསུངས་སོང་། ང་རང་ཚོའི་མི་ཐོག་འདི་རྫོགས་པ་ནས་བོད་མི་རིགས་ཀྱི་ཁ་སང་ཁ་ཉིན་ངས་ཞུ་བ་ནང་བཞིན་ང་རང་ཚོའི་མི་ཐོག་གི་གཅིག་པོ་འདི་ཁོ་གཅིག་གི་དོན་དག་སྒྲུབ་མཁན་འདི་མ་རེད་བ། ང་ཚོ་སྤྱི་པའི་བོད་མི་རིགས་ཟེར་ཡས་འདི་ ཁོ་ཅིག་མི་རབས་ག་ཚོད་འགོར་གི་ཡོད་པ་ནས་ང་ཚོ་གི་གནས་སྟངས་དེ་མ་སེལ་བར་དུ་ང་ཚོ་གི་ཅིག་འབད་བརྩོན་བྱེད་དགོས་ཡ་ད་འདི་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ཡང་ཁོང་གིས་བོད་མི་རྣམས་བཙན་བྱོལ་དུ་གྱར་ནས་མི་ལོ་60ལྷག་ཕྱིན་ཡོད་ན་ཡང་གཙོ་ཆེ་ཤོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་ནང་དུའང་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་སོགས་བདག་ཉར་བྱ་ཐུབ་པ་ཙམ་དུ་མ་ཟད་འཚོ་བའི་མཐུན་རྐྱེན་ཡང་གང་ལེགས་ཆགས་ཐུབ་ཡོད་པས་ང་ཚོས་༧གོང་ས་མཆོག་གི་ཐུགས་རྗེའི་བཀའ་དྲིན་བསམ་ཤེས་གནང་རྒྱུ་གལ་ཆེ་ཡིན་པ་ཁོང་ནས་མུ་མཐུད་གསུངས་དོན། ད་ངས་འདི་ནས་བསམ་པ་ནི་དྲན་དགོས་གསུམ་བཞི་ལྔ་ལྷག་ཡོད་དེ་ཡོད་ཀྱི་རེད་དེ། ད་སོ་སོ་རང་ཉིད་ཀྱི་འདུག་བྱས་བྱས་བརྩིས་པ་ཡིན་ན། དྲན་དགོས། དྲིན་ཆེན་བཀའ་དྲིན་བསམ་དགོས་ཏེ། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་རིན་པོ་ཆེའི་སྐུ་དྲིན་བསམ་པ་དེ་གཅིག་ད་ག་ནང་བཞིན་སོ་སོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན། སོ་སོའི་ཕ་མའི་བཀའ་དྲིན། དགེ་བའི་བཤེས་གཉེན་གྱི་བཀའ་དྲིན་འདུག་བྱས་བྱས་བསམ་དགོས་ཡ་བཀའ་དྲིན་བསམ་དགོས་ཡ་དེ་འདྲའི་ཆགས་བསྡད་རེད། མཛད་སྒོ་གྲུབ་རྗེས་བོད་རྒྱལ་ཁབ་དང་མི་རིགས་ཀྱི་སླད་དུ་རང་སྲོག་བློས་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་རྗེས་དྲན་ཞུ་ཆེད་བདེན་ཚིག་སྨོན་ལམ་དང་མ་ཎི་གསོག་སྒྲུབ་སོགས་གནང་སྟེ་མཛད་སྒོ་མཇུག་སྒྲིལ་གནང་ཡོད་པ་རེད། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་ད་རེས་ཀྱི་མཛད་སྒོའི་ཐོག་མཉམ་ཞུགས་གནང་མཁན་བུད་མེད་ཁག་ཅིག་ལ་ད་རིང་གི་ཉིན་མོའི་གལ་གནད་དང་བུད་མེད་ཚོའི་ངོས་ནས་བོད་དོན་འཐབ་རྩོད་ཆེད་དུ་གང་གནང་ཐུབ་མིན་ཐད་བཅར་འདྲི་ཞུས་པར་སྒང་ཏོག་ས་གནས་བུད་མེད་ཚོགས་ཟུར་ཚེ་རིང་སྒྲོལ་མ་ལགས་ཀྱིས་བོད་དོན་འཐབ་རྩོད་དེ་བཞིན་ཉི་མ་གཅིག་གི་ཆེད་དུ་མིན་པར་དུས་ནས་དུས་སུ་ལས་འགུལ་སྤེལ་བ་ཡིན་ན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བོད་དོན་བདེན་མཐའ་གསལ་རྒྱུ་ཡིན་པ་གསུངས་སོང་། ད་ག་ནང་བཞིན་གྱི་ཨ་ནི་ད་དེ་རིང་གི་སྲུང་བརྩི་ཞུ་ཡས་དེ་གཙོ་བོ་ག་རེ་རེད་ཟེར་ན། གཙོ་བོ་ང་རང་ཚོ་གི་ཉི་མ་གཅིག་གི་དོན་དག་མ་རེད་བསམ་གྱི་འདུག་ངས་བལྟས་ན་མི་རབས་ནས་མི་རབས་བར་དུ་ལ་ཨ་ནི་59ལོ་ལ་ཨ་ནི་སྤྱི་ཟླ་3པའི་གི་ཏ་རིག་10ནས་འགོ་བཙུགས་ནས་ཨ་ནི་ད་ཨ་ནི་སྤྱི་ཟླ་3པའི་ཏ་རིག་12ནས་བུད་མེད་སྒེར་ལངས་དབུ་བཙུགས་པ་དེ་ཨ་ནི་ད་ལྟ་བར་དུ་ལ་ང་རང་ཚོའི་བོད་རང་བཙན་གཙང་མ་ཡིན་ཞུ་གི་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་དབུ་ལ་ཡར་བཞུགས་ནས་ང་རང་ཚོའི་གི་ཨ་ནི་བདེན་པའི་གི་མཐའ་གཟིགས་རེད་བསམ་གྱི་འདུག་ཡང་སྒང་ཏོག་ས་གནས་བུད་མེད་ཚོགས་གཙོ་རིག་འཛིན་སྒྲོལ་མ་ལགས་ཀྱིས་བོད་ནང་རྒྱ་གཞུང་གི་དམ་དྲག་དང་དཀའ་ངལ་འོག་ལྷུང་བའི་བོད་རིགས་སྤུན་ཟླ་ཚོའི་ཆེད་དུ་ཚང་མས་སེམས་ཤུགས་མ་ཆག་པར་ལས་འགུལ་ནང་མཉམ་ཞུགས་གང་མང་གནང་དགོས་པའི་འབོད་སྐུལ་ཞུས་སོང་། མ་འོངས་པ་ཡིན་ནའི་ང་ཚང་མ་ལ་འདིར་ད་རེ་སྐུལ་ཡིན། ཚང་མ་འདིར་ཕེབས་ནས་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ས་ཆ་ག་བ་ཡིན་ནའི་ཕྱོགས་གང་ས་བཞུགས་ཡིན་ནའི་ཚང་མས་ཉི་མ་གཅིག་འདི་སྟོན་རོགས་གནང་ཞུ་ཡ། ཉི་མ་གཅིག་ཉི་མ་གཉིས་ད་གསུམ་བཅུ་དུས་དྲན་དང་ནི་བུད་མེད་སྒེར་ལངས་འདི་གཉིས་ལ་ཉི་མ་གཉིས་འདི་ད་ཚང་མས་ཀྱི་ལས་ཀ་བྱེད་མཁན་ཡིན་ནའི་ལས་བྱེད་ཡིན་ནའི་རེད། དགོངས་པ་ཞུ་ནས་ཡིན་ནའི་ད་ཆུ་ཚོད་གཅིག་གཉིས་ཙམ་སྟོན་མ་ཐུབ་པ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ཨ་ནི་ལས་ཀ་ལས་ཀ་ལ་བསྡད་ནས་ལས་ཀ་ད་མི་ཚེ་གཅིག་རྫོགས་ཡ་ཡོད་མ་རེད། ང་ཚོ་ག་དུས་ག་རེ་བྱས་ནའི་རྫོགས་ཡ་ཡོད་མ་རེད། དེ་བཞིན་རང་ལོ་75སོན་པ་ཨ་ཚང་ལྷ་མོ་ལགས་ཀྱིས་ད་རིང་གི་ཉིན་མོ་དེ་གལ་ཆེ་དོན་ཆེར་བརྩིས་ནས་མ་འོངས་པར་གཞོན་སྐྱེས་གང་མང་ལས་འགུལ་ནང་མཉམ་ཞུགས་གནང་ཐུབ་པའི་རེ་བ་ཞུ་བཞིན་འདུག་ད་ང་ཚོ་ནི་ལོ་ཡར་རྒས་ག་རུ་རྒས་ཚར། ཨ་ནི་གཞོན་སྐྱེས་ཚོ་མང་ཙམ་ཅིག་བུད་མེད་མཉམ་རུབ་བྱས་ནས་ཕེབས་རོགས་གནང་། ཕེབས་རོགས་བྱས་བཞུགས་མ་དགོས་བྱས་ནས་ཨ་ནི་སྤྱི་ཟླ་3པའི་གི་ཏ་རིག་12འདི་གལ་ཆེན་པོ་ཞིག་རང་ཡིན་པའི་གི་བརྩིས་ནས་སོ་སོའི་གི་ཨ་ནི་རང་བཙན་གི་དོན་དག་ལ་ཨ་ནི་ཕེབས་རོགས་གནང་ཞུ་ཡ་དེ་ད་ང་རྒྱུན་ལས་ཟུར་པ་ཅིག་སོང་ནས་ཨ་ནི་ངས་འདི་འདྲ་ཅིག་ཞུ་གི་ཡོད་ལ། དེ་བཞིན་རྒྱ་གར་བྱང་ཤར་ཀ་བློན་སྦུག་རྡོ་རྗེ་གླིང་ར་ཝང་ལ་སོ་ན་ཌ་ས་ལུ་ག་ར་མེའོ་ཆོས་འཕེལ་གླིང་དང་བསྟན་འཛིན་སྒང་བོད་མིའི་གཞིས་ཆགས་བཅས་བྱང་ཤར་ཁུལ་གྱི་ས་ཁུལ་ཕལ་ཆེ་བའི་ནང་བོད་མི་ཚོས་བུད་མེད་སྒེར་ལངས་ཐེངས་66པ་ལས་འགུལ་གྱི་རྣམ་པ་འདྲ་མིན་ཐོག་ནས་སྲུང་བརྩི་ཞུས་ཡོད་པ་རེད་འདུག་ཅེས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ད་བོད་ནང་ལོགས་ལ་ཆ་བཞག་པ་ཡིན་པ་ཡིན་ན་གསུམ་བཅུའི་དུས་དྲན་ཡིན་ནའི་རེད། ཡང་ཟླ་བ་3པའི་ཚེས་པ་12བུད་མེད་ཀྱི་ད་རང་དབང་སྒེར་ལངས་ཀྱི་ནི་དུས་དྲན་འདིའི་སྐབས་ལ་ཡིན་ན་དམ་དྲག་ཆེ་ཤོས་ཀྱི་དུས་ཚོད་འདི་ཆགས་ཀྱི་ཡོད་རེད་ལ། དམིགས་བསལ་རྣོ་ངར་གྱི་ཟླ་བ་ཞེས་བྱས་ངོས་འཛིན་ཞུ་གི་ཡོད་རེད། ཞུས་ཙང་ད་ད་ལོའི་ཡང་ཟླ་བ་3པའི་ནང་ལོགས་ལ་ཆ་བཞག་ནས་ནི་བོད་ནང་ལོགས་ཀྱི་ད་ལས་ཁུངས་ཁག་གི་ལས་བྱེད་པ་ཡང་དམིགས་བསལ་ཚོགས་འདུ་སྐོང་ཚོགས་ཀྱི་ཐོག་ནས་ནི་བརྟན་ལྷིང་སྲུང་སྐྱོབ་གལ་ཆེན་པོ་ཡིན་པའི་ནན་བརྗོད་བྱེད་ཡ་ད་དེ་འདྲ་ཅིག་རེད་ལ། ཡང་སློབ་གྲྭ་དང་དགོན་སྡེ་ཁག་ནང་ལོགས་ཡིན་ནའི་ལས་དྲག་གནོན་དང་དམ་དྲག་ཆེན་པོ་ཅིག་ཡོད་དུས། འདིའི་སྐོར་ལ་ཡང་ང་ཚོའི་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་གནས་ཚུལ་བཏང་གནང་བ་ཅིག་ཡོད། ཕྱི་ལོ་2025ལོའི་ཕྱི་ཟླ་3པ་ཚེས་པ་དང་བསྟུན། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཡོངས་སུ་རྣམ་པ་འདྲ་མིན་གྱི་ངང་ནས་དམ་དྲག་དང་སྟངས་འཛིན་བྱེད་འགོ་བཙུགས་ཡོད་པ་དང་། བོད་ཀྱི་རྒྱལ་ས་ལྷ་ས་སོགས་སུ་ཕྱི་ཟླ་3པའི་ནང་མཐོ་རིམ་སློབ་གྲྭ་ཁག་གི་སློབ་མ་ཚོས་ཕྱི་ལ་བསྐྱོད་པའི་དགོངས་ཞུ་ཞུ་མི་ཆོག་པ་དང་། སློབ་མ་ཚོས་སློབ་གཉེར་ལ་འབད་པ་ལས་གང་བྱུང་འདུ་ཚོགས་བརྒྱབ་མི་ཆོག་པ་སོགས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། དེ་བཞིན་ལྷ་སའི་དགོན་སྡེ་ཁག་གཙོས་རྔ་བ་དང་མགོ་ལོག་ཆབ་མདོ་སོགས་སུ་དགོན་པ་ཁག་ཏུ་ཕྱི་ཟླ་3པ་དེ་བཞིན་རྒྱལ་ཞེན་སློབ་གསོའི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གསུམ་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོང་ཞུས་འབྲེལ་ཡོད་བོད་མི་ཞིག་ནས་མུ་མཐུད་བརྗོད་དོན་ལ། ད་ལྟའི་ཆར་རྫོང་དང་གྲོང་གསེབ་མེད་པར་རྒྱ་ནག་དམར་ཤོག་ཚོགས་པས་ཚོགས་ཆེན་ནང་དོན་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་ན་ཡང་། རྔ་བ་རྫོང་གི་དགོན་སྡེ་ཁག་ཏུ་ཕྱི་ཟླ་3པ་ཚང་མར་སྲིད་གཞུང་གི་དྲིལ་བསྒྲགས་སློབ་གསོར་སློབ་སྦྱོང་དགོས་སྐོར་བརྗོད་ནས་ཚོགས་འདུ་འདྲ་མིན་འཚོགས་བཞིན་ཡོད་པ་བརྗོད་བྱུང་ལ། ཡང་འབྲེལ་ཡོད་གཞན་དེས་མགོ་ལོག་ཁུལ་ཡོངས་ཀྱི་དགོན་པ་ཁག་ཏུ་ ཕྱི་ཟླ་3་པ་དེ་བཞིན་རྒྱལ་ཞེན་སློབ་གསོ་དྲིལ་བསྒྲགས་སུ་གཏན་འཁེལ་བྱས་ནས། དགོན་པ་རེ་རེ་བྱས་ཏེ་གཞུང་འབྲེལ་མི་སྣས་ཉིན་ལྟར་དྲིལ་བསྒྲགས་ཚོགས་འདུ་འཚོགས་བཞིན་ཡོད་པ་དང་། ཚོགས་འདུའི་ནང་དོན་ཕྱི་ཟླ་3་པའི་ནང་བརྟན་ལྷིང་དགོས་པ། དགེ་འདུན་པ་ཚོས་ནང་བསྟན་རྒྱ་སྒྱུར་ལ་འབད་བརྩོན་དགོས་པ། སྲིད་གཞུང་གི་ལས་དོན་ལ་འགལ་རྐྱེན་གང་ཡང་བཟོ་མི་ཆོག་པ་སོགས་བཙན་ཐབས་རྐྱང་ཡིན་པ་འགྲེལ་བརྗོད་གནང་གི་འདུག་ཡང་རྒྱ་ནག་གཞུང་འབྲེལ་ལྷ་སའི་ཉེན་རྟོག་ཕྱོགས་ནས་བརྟན་ལྷིང་ཆེད་ནུས་ཤུགས་འདོན་བཞིན་ཡོད་སྐོར་བརྗོད་ནས། ཞིབ་བཤེར་སོགས་བྱེད་བཞིན་པའི་པར་རིས་དང་གནས་ཚུལ་སྤེལ་བཞིན་པ་མཐོང་རྒྱུ་འདུག་ལ། དེ་བཞིན་ཕྱི་ཚེས་10་བོད་རང་སྐྱོང་ལྗོངས་གཞིས་ཀ་རྩེ་ལས་རིགས་ལག་རྩལ་སློབ་ཆེན་གྱིས་གསལ་བསྒྲགས་ཤིག་སྤེལ་ནས། ཕྱི་ཟླ་3་པའི་ཚེས་10་ནས་ཚེས་14་དུས་ཚིགས་ནང་སློབ་མ་ཚོར་བསམ་ཚུལ་འདྲ་མིན་ཡོད་མཁན་བྱུང་ན། རང་གི་ཐོབ་ཐང་ལག་ཁྱེར་དང་མིང་སོགས་གསལ་བོ་བཀོད་ནས། བསམ་ཚུལ་དེའི་རིགས་བོད་རང་སྐྱོང་ལྗོངས་སློབ་གསོ་ལྷན་ཁང་ལ་ཡར་ཞུ་དགོས་སྐོར་བསྒྲགས་འདུག་རྒྱ་ནག་གཞུང་འབྲེལ་མགོ་ལོག་དར་ལག་རྫོང་གི་འཕྲིན་སྟེགས་ཤིག་གི་སྟེང་། ས་གནས་སྲིད་གཞུང་གིས་དགོན་པ་ཁག་ཏུ་དྲིལ་བསྒྲགས་བྱེད་སྒོ་སྤེལ་བའི་གནས་ཚུལ་ཞིག་བཀོད་པའི་ནང་། དར་ལག་རྫོང་འཐབ་ཕྱོགས་གཅིག་གྱུར་ཁང་གི་འགོ་གཙོ་ཞའོ་ཧུང་ཟེར་བས། གྲྭ་བཙུན་ཚོས་དམར་ཤོག་ཚོགས་པའི་འགོ་ཁྲིད་ལ་བརྩི་བཀུར་དང་། ཁ་བྲལ་ལ་ངོ་རྒོལ་དང་། རྒྱ་ནག་གཅིག་གྱུར་ལ་འབད་བརྩོན་ངེས་པར་དུ་དགོས་པ། ནང་བསྟན་རྒྱ་སྒྱུར་ལ་ངོས་ལེན་དགོས་པ་སོགས་བརྗོད་ཡོད་པ་བཀོད་འདུག་ལོ་ལྟར་སྤྱི་ཟླ་3་པའི་ནང་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། ལྷག་པར་འདི་ལོ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་གཉིས་ཀྱི་སྟེང་། བོད་རང་སྐྱོང་ལྗོངས་སྲིད་གཞུང་གི་འགོ་གཙོ་ཀརྨ་ཚེ་བརྟན་གྱིས་བོད་ནང་བརྟན་ལྷིང་ཆེད་ནུས་ཤུགས་འདོན་དགོས་པ་བརྗོད་པས། བོད་ནང་བརྟན་ལྷིང་ལ་འབད་བརྩོན་དགོས་པའི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་འདུག་ལ། ཕྱི་ཟླ་3་པའི་ཚེས་12་ཉིན་བོད་ལྗོངས་ཉིན་རེའི་གསར་ཁང་ཟེར་བས་རྒྱལ་ཁབ་བདེ་འཇགས་གོང་མཐོར་བཏང་སྟེ། བདེ་འཇགས་ཀྱི་བོད་ལྗོངས་བསྐྲུན་དགོས་ཞེས་པའི་རྩོམ་ཡིག་ཅིག་སྤེལ་བའི་ནང་། བོད་རང་སྐྱོང་ལྗོངས་ཀྱི་ལས་དོན་དང་ལས་རིགས་ཁག་ཡོངས་ཀྱིས་བོད་ནང་བརྟན་ལྷིང་ལ་འབད་བརྩོན་དེ་ལས་དོན་ཀུན་གྱི་དང་པོར་འཇོག་དགོས་པ་དང་། བརྟན་ལྷིང་དང་ཡར་རྒྱས་གཉིས་དུས་གཅིག་ལ་ཡོད་པ་བྱས་ཏེ། སྤུས་ཚད་མཐོ་བའི་བདེ་འཇགས་དང་ཡར་རྒྱས་གཏོང་དགོས་པ་སོགས་བཀོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་ཡིན། ལོང་། ད་ལྟ་ཡང་ང་ཚོ་ནི་དུས་ཚོད་ཀྱི་རྐྱེན་པས་ད་རིང་གི་གཏམ་གླེང་གི་ལེ་ཚན་འདི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཙམ་ད་ག་བཤད་ཀྱི་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། རི་བོ་མཐོན་པོ་ཧི་མ་ལ་ཡའི་སྐོར་རྒྱག་ཤོག་ནམ་སྲིད་འདྲེན་ཚོགས་པ་ཅི་རུ་དགོངས་ཤིག་ནི། བཀྲ་ཤིས་དང་ཁ་ཡོད་འབད་བཞིན། ཡི་ལ་ཤི་ཤི་པའི་སོང་ཀ་གོ་ལ་གཏོང་ཡོད། རྒྱ་ལོ། རྒྱ་ལོ་ལ་རྒྱ་ལོ། སེང་གེ་ནོར་བུ་དགྲ་འདུལ་རྒྱ། ཀི་སོ་ལོ་སོ་ལོ་ལ་སོ་ལོ། སོ་ལོ་སོ་ལོ་ལ་སོ་ལོ། ཕོ་ལ་སོ། དགྲ་ལ་སོ། ལ་ཁྱི་ཆུ་སྲིན་མི་ཕུན་ཆུང་ཤེས། ཚེ་སྲོག་ན་སྐྱིད་པའི་ཁྲི་ལས་མཛེས། ནམ་མཁའ་ལུས་ཀྱི་ཤིང་འབྲས་གངས་རིའི་རྒྱུད་ཀྱི་ས་ཆའི་ཁ་རལ་ཕོད་པའི་རི་གོང་ཞིག་ནི། གུ་གུ་དང་སོ་སོ་གྲུ་བཞི། ལས་དབང་དང་ལྟ་བའི་ལུང་རྟ་ཡར་ལ་ཆས་ཡོད།